ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་སྐད་ཆ་བཤད་བསྡད་དེ་ཁོང་གསན་གྱི་འདུག་གས། གོ་གི་འདུག་ན་དགའ་རྟགས་སྐྱོན་རོགས་བྱེད། ཨོ་ལགས་སེ་ཐུགས་རྗེ་ཆེ། ཨ་ནི་ད་གོ་གི་ཡོད་ས་རེད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་ངོ་དེབ་ཐད་གཏོང་ཅིག་གཟིགས་ག་ཕེབས་འདི་ལ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐར་མ་གཅིག་ཙམ་ཞིག་ཞུ་ལ། ཨ་ནི་ང་འདི་ངོ་དེབ་ཐད་གཏོང་ཅིག་དེ་རིང་འདུག་ཅེས་ཅིག་བཤད་སྙིང་བྲོད་སོང་། འདུག་ཅེས་གཟིགས་ག་ཕེབས་འདི་ལ་ཐང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཡེ་ཤུ་འཁྲུངས་སྐར་དང་ཨ་ནི་ལོ་གསར་ལ་འཚམས་འདྲི་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨོ་དེ་ནི་ང་ད་ངོ་དེབ་ཐད་གཏོང་འདི་འདུག་ཅེས་དངོས་སུ་འགོ་བཙུགས་བསམ་སོང་། ཨ་ནི་ད་ད་རེས་ཞུ་མང་པོ་ཞིག་གས་བཤད་ཡ་གང་མེད། ད་གཙོ་ཆེ་ཤོས་དེ་ད་གུས་པ། དང་པོ་དེ་ལ་ཡ་ཨ་ནི་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རིས་སུ་མ་ཆད་པའི་ཨ་ནི་བོད་གངས་ཅན་ལྗོངས་ཀྱི་ཨ་ནི་དབུ་བླ་ཡོངས་རྫོགས་པ་དང་གཞིས་བྱེས་གཉིས་སུ་ཡོད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ལ་ཡ་མཛའ་ཞིང་བརྩེ་བའི་ཨ་ནི་འཚམས་འདྲི་ཞུ་རྒྱུ་ཡིན། ད་ད་རེས་གུས་པ་ངོ་དེབ་ཐད་གཏོང་ལ་ཡ་གཅིག་བཅར་དགོས་ཡ་དེ་ག་རེ་ཟེར་ན་ད། ད་གུས་པ་བོད་དགའ་ལྡན་དགོན་པའི་ཨ་ནི་གྲྭ་པ་ཅིག་ཡིན་པ། ད་ནང་བཞིན་པ་ཨ་ནི་དགའ་ལྡན་དགོན་པ་དེ་ད་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་ཕྱག་བཏབ་པའི་ཨ་ནི་དགའ་ལྡན་དགོན་པ་དེ་ཨ་ནི་ང་རའི་ལུང་པ་ཨ་ནི་བོད་ལྗོངས་སྟག་རྩེ་རྫོང་གི་མངའ་འོག་ཨ་ནི་བྱམས་མཚོ་གྲོང་ཚོའི་གི་ཨ་ནི་རི་སྟེང་ལ་ཡ་ཆགས་བསྡད་ཡོད་རེད། ཨ་ནི་ཆགས་ས་དེ་རི་དེ་ད་ག་རེ་ཟེར་ན་ཨ་ནི་ཡི་གེ་ང་ཚོའི་ད་སྒོམ་རི་དེའི་མདུན་དེ་ད་འགོག་པ་རེད་བྱས། ཕར་ཕྱོགས་དེ་ནོར་བུ་རེད། དེའི་མདུན་དེ་ལ་ཡ་དེ་ནི་དགའ་ལྡན་དབང་པོ་རི་བྱས་བྱས་ད་རི་རྩ་ཆེན་པོ་དེ་ཡོད་རེད། དེའི་མདུན་དེ་ནས་ཕར་བལྟས་པ་ཡིན་ན་ད་དགའ་ལྡན་ནས་ཕར་ཤར་རྒྱག་ཕར་བལྟས་པ་ཡིན་ན་ཨ་ནི་ཕ་གི་ག་སོ་རེད། ཆུ་བོ་རི་ཟེར་ཏེ་ད་ཨ་ནི་ཆུ་བོ་རི་གི་འོག་ལ་ཡ་ཨ་ནི་ག་རེ་གནས་བསྡད་རེད་ཟེར་ན་བ་སོ་རི་ཁྲོད་ཟེར་ཏེ་བ་སོ་དགོན་པ་འདུག་བྱས་ཡོད་རེད། བ་སོ་རིན་པོ་ཆེ་གི་ཆགས་བསྡད་པའི་དགོན་པ་དེ། ད་མ་ཤེས་པ་ད་དེའི་འོག་དེ་ཆ་བ་ཆ་བ་ཟེར་ཏེ་ཆ་བ་དེ་ད་བོད་ཀྱི་སྟག་འཚེར་སྲོལ་གཏོད་མཁན་གྱི་ཆ་བ་ཆོས་ཀྱི་སེང་གེ་གི་ཨ་ནི་འཁྲུངས་ས་ཡུལ་དེ་ལ་ཆ་བ་ཆ་བ་བྱས་བྱས་ཆ་བ་ཆོས་ཀྱི་སེང་གེ་འཁྲུངས་ས་དེ་ད་ས་ཆ་དེ་འདུག་བྱས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ད་རེས་གུས་པས་ཅིག་གི་ག་རེ་ཟེར་ན་ད་གུས་པ་དགའ་ལྡན་དགོན་པའི་ནང་ལ་ཆོས་ཞུགས་1900ཨ་ནི་80ག་རེ་85ལོ་ལ་ཡ་ད་ཨ་ནི་དགོན་པ་ལ་ཡ་དགའ་ལྡན་དགོན་པ་ལ་ཡ་ཆོས་ཞུགས་བྱེད་ཡག་གི་ཨ་ནི་ཐག་གཅོད་བྱས་བྱས་དེ་ནི་86གི་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་ལོ་ངོ་30ལྷག་ཙམ་རྒྱུན་ཆད་པའི་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་མཆོག་གིས་བསྐྱར་གསོ་གནང་བའི་དེ་ནི་ད་ཨ་ནི་སྨོན་ལམ་སྐབས་ལ་ཡ་སྐབས་དེ་དུས་ཨ་ནི་85རེད་ད་86རེད། དེའི་གི་ད་སྨོན་ལམ་སྐབས་ལ་ཡ་ཨ་ནི་གུས་པ་འདུག་བྱས་དངོས་སུ་ངས་ཨ་ནི་སྨོན་ལམ་ཆེན་མོ་ལ་ཡ་བཅར་ཡ་འདུག་བྱས་གོ་སྐབས་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ད་ལྷ་ས་བོད་ཀྱི་རྒྱལ་ས་ལྷ་སའི་ལྷ་ལྡན་གཙུག་ལག་ཁང་ནང་ལ་སྨོན་ལམ་འདུག་བྱས་ཚོགས་རེད། གདན་ས་གསུམ་གི་ཨ་ནི་དགེ་འདུན་པས་དབུས་པའི་ད་དེ་འདྲ་ཡིན་དུས་ཙམ་པ་ད་གུས་པ་དགོན་པ་འདི་ནང་ལ་དགའ་ལྡན་དགོན་པ་ལ་ཡ་ཆོས་ཞུགས་བྱས་བྱས་ད་དགོན་པ་དགའ་ལྡན་དགོན་པ་དེ་གུས་པ་ལ་ཧ་ཅང་གི་ད་བཀའ་དྲིན་ཆེན་པོ་ཞིག་ད་ཨ་ནི་དགོན་པ་དེ་ད་སོ་སོའི་གི་ད་ཕ་ཡུལ་བྱམས་རྩ་གྲོང་ཚོའི་རི་དེ་དེ་ཆགས་ཡིན་དུས་ཙམ་པ་ཨ་ནི་དངོས་འབྲེལ་དྲང་འབྲེལ་ལུང་པ་དེ་ཨ་ནི་བྱིན་རླབས་ཆེན་པོ་ཞིག་ད་ལྷག་པར་དུ་ཨ་ནི་ལུང་པ་དེ་གི་ད་སྤོབས་པ་ཅིག་ཆགས་འདུག་གང་ཟེར་ན་ད་རྗེ་ཙོང་ཁ་པ་ཆེན་མོ་ད་ག་འདྲ་ཡིན་མིན་ཚང་མ་ལོ་ངས་འགྲེལ་བཤད་རྒྱག་མ་དགོས་ལ་ཡ་ད་ཚང་མ་ལོ་མཁྱེན་གསལ་རེད། རྗེ་ཙོང་ཁ་པ་ཆེན་མོ། དེ་འདྲ་ཡིན་དུས་ཙམ་པ་ད་དགོན་པ་དེ་དེ་ཕྱག་བཏབ་བྱས་དེ་ནི་གུས་པ་དང་པོ་ཐོག་མར་ཨ་ནི་དགོན་པའི་ནང་ལ་ཡ་ཆོས་ཞུགས་བྱས་པའི་སྐབས་ལ་ཡ་ཨ་ནི་ད་ཡ་དགོན་པའི་ནང་ལ་ཡ་ཨ་ནི་ལོ་85གི་ལོ་འགོ་དུ་བ་ལ་ཡ་ཨ་ནི་དགོན་པའི་ནང་ལ་ཡ་འཛུལ་ཡག་གི་ཨ་ནི་འདུག་ཐག་གཅོད་བྱས་པ་ཡིན། སོ་སོ་དགའ་ལྡན་དགོན་པ་ལ་ཡ་ཨ་ནི་ད་ལོ་གཅིག་ལྷག་ཙམ་ཕྱིན་འགོ་ཨ་ནི་ག་སོ་རེད། ད་འདི་གའི་ཆ་ཚང་ལ་གུང་ཁྲན་ཏང་ཨ་ནི་དགྲ་བོ་རྒྱ་དམར་གཞུང་གི་སྲིད་གཞུང་ལ་ཡ་ཆོག་མཆན་ཞུ་དུས་ལོ་གཅིག་ལྷག་ཙམ་འགོར་ཨ་ནི་ཆོག་མཆན་མ་རག་རེད། ཨ་ནི་86ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་མ་ཚོགས་པའི་སྔོན་ལ་ཡ་ཨ་ནི་ཧ་ལམ་ད་སྤྱི་ཟླ་12ནང་ལོགས་དེ་འདྲ་ཅིག་ལ་ཡ་ཨ་ནི་གཞི་ནས་ད་ཆོག་མཆན་རག་བྱས་ཨ་ནི་86ལོ་ལ་ད་ལྟ་གོང་ལ་ཞུས་སོང་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་བཅར་གོ་སྐབས་བྱུང་སོང་། ད་དེ་འདྲ་བྱས་ད་སྐབས་དེ་དུས་ད་དགའ་ལྡན་དགོན་པ་དེ་ད་རྗེ་ཙོང་ཁ་པ་ཆེན་མོས་ཕྱག་བཏབ་པ་ཞིག་རེད། ད་ཡིན་ནའི་དགྲ་བོ་རྒྱ་དམར་གཞུང་གིས་ཕྱི་ལོ་1900 ད་ག་སོ་རེད་50ནས་བྱས་བྱས་ད་མདོ་དབུས་མདོ་སྟོད་སྨད་བརྒྱུད་ནས་ད་བོད་ནང་དྲག་པོའི་བཙན་འཛུལ་དངོས་སུ་བྱས་བྱས་དེ་ནས་ད་མ་དག་དག་བཟུང་ཅིག་གི་ཐོག་ནས་ད་སྤྱི་ལོ་1959ལོ་ལ་ཡོངས་རྫོགས་པ་བོད་ས་ཁུལ་ཡོངས་རྫོགས་པ་ཨ་ནི་དྲག་པོའི་དབང་བསྒྱུར་དང་བཙན་བཟུང་བྱས་ནས་ད་གང་ལྟར་ང་ཚོས་ད་ཅིག་ཁྱོན་ཡོངས་ཀྱི་ཐོག་ནས་དམངས་ཁྲོད་ལ་བཤད་ད་དགོན་པ་6000ལྷག་ཙམ་ཅིག་གཏོར་བཤིག་དང་མི་ས་ཡ་གཅིག་ལྷག་ཙམ་ཅིག་ད་དམར་གསོད་ཀྱི་རྒྱ་མི་གི་གདུག་རྩུབ་འོག་ལ་དམར་གསོད་བཏང་བཞག་པའི་ད་ལོ་རྒྱུས་ཀྱི་སྐྱོ་གར་དེ་ད་བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་ད་ང་ཚོའི་ལུང་པ་ལ་ཡ་ཨ་ནི་གུང་ཁྲན་ཏང་སྲིད་གཞུང་གི་ཨ་ནི་དགྲ་བོ་རྒྱ་དམར་གུང་ཁྲན་སྲིད་གཞུང་གི་བཙན་འཛུལ་བྱས་བྱས་ད་གང་ལྟར་གོད་ཆག་འདི་བྱུང་བ་རེད། བྱུང་རྗེས་ད་གང་ལྟར་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཙན་བྱོལ་ལ་ཕེབས། ད་བོད་ནང་ལོགས་ཆ་བཞག་ན་ད་དམྱལ་བ་མི་ཡུལ་དུ་བསྐུལ་བའི་གི་ད་སྡུག་སྦྱོང་མནར་གཅོད་མྱངས་བསྡད་པའི་སྐབས་ལ་ཐེངས་གང་ལྟར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཆེན་པོ་ཐོག་ནས་ད་གང་ལྟར་ཨ་ནི་ཅིག་ག་སོ་རེད། བོད་ནང་གི་སྐྱབས་མེད་མགོན་མེད་ལུས་ཏེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཕྱི་རྒྱལ་ལ་ད་ག་སོ་རེད་རྒྱ་གར་ལ་ཕེབས་དགོས་ཡ་དེ་མ་འོངས་པ་གི་ད་བོད་ཀྱི་ཅིག་གི་མདུན་ལམ་དང་མ་འོངས་པ་གི་ད་བོད་རྒྱལ་ཁབ་སླར་གསོ་བྱེད་ཡག་ཆེད་དུ་ད་གང་ལྟར་བཙན་བྱོལ་ལ་མ་ཕེབས་ཐབས་མེད་བྱུང་། བོད་ནང་ལོགས་ལ་ཡ་ད་སྐྱབས་མེད་མགོན་མེད་ལུས་ཏེ་ཨ་ནི་མདོ་དབུས་ཁམས་གསུམ་གྱི་མི་མང་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཐོག་ནས་ཨ་ནི་ད་ཁོ་རང་གི་གཡོལ་ཐབས་མེད་པའི་འགན་འཁྲི་ཞིག་དང་ཁོ་རང་བོད་གངས་ཅན་ལྗོངས་ཀྱི་བླ་ཆེན་ཡིན་པ་ཨ་ནི་ད་ཅིག་གི་བོད་མིའི་དབུ་ཁྲིད་ཡིན་པ་ཅིག་གི་ཐོག་ནས་ཁོ་རང་གི་འགན་འཁུར་བའི་ཐོག་ནས་ད་གང་ལྟར་མདོ་དབུས་ཁམས་གསུམ་ནང་བྱུང་བའི་རྙོག་དྲ་རྒྱ་དམར་གུང་ཁྲན་ཏང་གི་དམྱལ་བ་མི་ཡུལ་དུ་འཁོར་བའི་སྡུག་སྦྱོང་མནར་གཅོད་དམར་གསོད་དྲག་སྤྱོད་གདུག་རྩུབ། དེ་ནས་དགོན་སྡེ་ཁག་རྩ་མེད་ཤུལ་མེད་གཏོར་བཤིག་བཏང་བ་ཅིག་དེ་འདྲའི་ཅིག་གི་ཨ་ནི་གནས་ཚུལ་དེ་གའི་ཁྱོན་ཡོངས་ཀྱི་ཐོག་ནས་ཡིག་འབྲུ་ཁྲི་བདུན་ཟེར་བའི་སྙན་ཞུ་དེ་བྲིས་བྱས་ད་གང་ལྟར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཐོག་ནས་ཨ་ནི་དགྲ་བོ་རྒྱ་དམར་གཞུང་གི་ཨ་ནི་ག་སོ་རེད་འགོ་ཁྲིད་ཚོ་ལ་ཡང་ཕུལ་བའི་སྐབས་ལ་དགྲ་བོ་རྒྱ་དམར་གཞུང་གིས་ད་དེ་གས་ཀྱི་ཨ་ནི་པཎ་ཆེན་རིན་པོ་ཆེ་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་མགོ་མཇུག་བར་གསུམ་དུ་གཟིགས་བྱས་ད་གང་ལྟར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཨ་ནི་རྦད་དེ་ཡིག་ཆ་དེ་གས་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་དེ་ད་ཧ་ལས་དགོས་པའི་ཡིག་ཆ་རྩ་ཆེན་པོ་ཆགས་ཡོད་རེད། ད་དེ་རིང་ཁ་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དེང་ག་རེ་ཟེར་ན་ བོད་ཀྱི་ལོ་རྒྱུས་ཀྱི་ཉེ་རབས་ཀྱི་ད་བོད་ཀྱི་ལོ་རྒྱུས་ཀྱི་ཉམས་ཞིབ་དང་ཞིབ་འཇུག་བྱེད་ཡག་གི་ག་སོ་རེད། རིན་ཐང་བྲལ་བའི་ད་ཡིག་ཆ་ཆགས་འདུག་པཎ་ཆེན་རིན་པོ་ཆེའི་ཡིག་ཆ་107སྙན་ཞུ་དེ། དེ་འདྲ་ཡིན་དུས་ཙམ་པ་ད་ཡིག་ཆ་འདི་གས་ཨ་ནི་ད་དངོས་འབྲེལ་དྲང་འབྲེལ་བྱས་ན་ད་ང་ཚོ་ད་ལྟ་མདོ་དབུས་ཁམས་གསུམ་ནང་ལྷག་པར་དུ་བཙན་བྱོལ་ནང་ཡོད་པའི་བོད་མི་མི་རེ་ངོ་རེ་སློབ་སྦྱོང་རེ་ཅིག་བྱས་པ་ཡིན་ན། ད་དེའི་ནང་ལོགས་ཨ་ནི་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་བཙན་འཛུལ་བྱས་པ་བྱས་རྗེས་གང་ལྟར་བོད་མི་དམར་གསོད་ག་ཚད་བཏང་ཡོད་རེད། དགོན་པ་ག་ཚད་གཏོར་བཤིག་བཏང་ཡོད་རེད། གང་ལྟར་འདི་གས་བརྒྱུད་རིམ་ཆ་ཚང་ཅིག་ད་ག་ལ་གང་འཚམ་ཅིག་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཐོག་ནས་ཁྱོན་ཡོངས་ཀྱི་ཐོག་ནས་ཞིབ་འཇུག་བྱས་པ་དང་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཨ་ནི་ངག་ཐོག་ཐོག་ནས་ཞུས་བྱས་པ་དང་ཡིག་ཐོག་ཐོག་ནས་ཕུལ་བཞག་པ་དང་པཎ་ཆེན་རིན་པོ་ཆེ་ཁོ་རང་ཐོག་ནས་རང་སྲོག་བློས་བཏང་ཡིག་ཨ་ནི་ཞིབ་འཇུག་བྱས་པའི་ད་གལ་ཆེའི་ཡིག་ཆ་ཅིག་ད་ཡིག་འབྲུ་107སྙན་ཞུ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོས་གི་ད་ཅིག་གི་མི་གཞས་སྣ་འཁྲབ་སྟོན་བྱས་པ་དེ་ནི་སོ་སོའི་རང་དབང་རེད། ལྷག་དཀར་ཞོར་ལ་ཡིག་ཆ་དེ་ཚོ་དང་ཨ་ནི་ཡིག་ཆ་འདི་དང་ད་ག་ནང་བཞིན་པ་ཨ་ནི་རྒྱལ་བ་རིན་པོ་ཆེ་ངོ་ཡོད་དང་ངོ་མི་མང་ད་ག་ནང་བཞིན་ཡིག་འབྲུ་107སྙན་ཞུ་དེ་གཅིག་གཟིགས་པ་ཡིན་ན། ད་རྒྱ་ནག་གཞུང་གིས་བོད་ནང་ལ་ཡང་དྲག་པོའི་བཙན་འཛུལ་བྱས་པའི་བརྒྱུད་རིམ་བོད་དེ་ལོ་རྒྱུས་ཀྱི་རང་བཙན་གྱི་ཡིན་པ། རྒྱ་ནག་གཞུང་མངའ་འོག་གི་ག་ས་རྒྱ་དགྲ་བོ་རྒྱ་དམར་གཞུང་གི་ཆ་ཤས་མིན་པ། ཨ་ནི་དགྲ་བོ་རྒྱ་དམར་གཞུང་གིས་བོད་ནང་དྲག་པོའི་བཙན་འཛུལ་བྱས་ནས་བོད་མི་ལ་དམྱལ་བ་མི་ཡུལ་དུ་འཁོར་བའི་ཨ་ནི་སྡུག་སྦྱོང་མནར་གཅོད་ག་འདྲས་བཏང་མིན་གང་ལྟར་ཡིག་འབྲུ་107སྙན་ཞུ་འདི་ད་ཧ་ལས་དགོས་པའི་ད་རླབས་ཆེན་གྱི་ཡིག་ཆ་ཞིག་དང་རླབས་ཆེན་གྱི་ད་རྩ་ཆེན་པོའི་ཡིག་ཆ་ཆགས་འདུག་འདི་ངེས་པར་དུ་ང་ཚོ་ཚང་མ་ལོག་གིས་སློབ་སྦྱོང་བྱེད་དགོས་པ་བྱེད་དགོས་ཀྱི་འདུག་བྱས་བྱས་འདི་ངས་ཅིག་ཞུ་འདོད་ཅིག་བྱུང་སོང་། དེ་འདྲ་བྱས་ད་གང་ལྟར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་མཆོག་ད་ལོ་ཨ་ནི་ཡིག་ཆ་འདིས་རྐྱེན་པས་ད་གང་ལྟར་པཎ་ཆེན་རིན་པོ་ཆེ་ལ་ཚད་ལས་བརྒལ་བའི་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བྱས་ད་གང་ལྟར་ཨ་ནི་དམར་སྲུང་དམག་གིས་རྡུང་རྡེག་བཏང་རེད། སློབ་ཕྲུག་ཀུན་སློང་བྱས་ནས་པཎ་ཆེན་རིན་པོ་ཆེ་ལ་རྡུང་རྡེག་པཎ་ཆེན་རིན་པོ་ཆེ་ལ་ཨ་ནི་ག་སོ་ར་དགག་རྒྱག་དང་རྡུང་རྡེག་བཏང་རེད། རྒྱལ་བ་རིན་པོ་ཆེ་ལ་དགག་པ་རྒྱག་གི་གང་ལྟར་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་ད་གང་ལྟར་དགྲ་བོ་རྒྱ་དམར་གཞུང་གིས་ཨ་ནི་ག་སོ་རེད་ད། ག་སོ་རེད་གདུག་རྩུབ་ཆེ་བའི་གི་ནི་ཆབ་སྲིད་ཀྱི་ཨ་ནི་རླུང་འཚུབ་འདི་འདྲས་ཅིག་ཨ་ནི་བཟོས་བྱས་ད་གང་ལྟར་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་ཚད་ལས་བརྒལ་བའི་དུས་ནས་ཐ་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཨ་ནི་ཆེན་པོ་མཆོག་གང་ལྟར་ལྕགས་སྐུད་པས་བསྡམས་བྱས་བཏང་ཤག་སྡུག་སྦྱོང་མནར་གཅོད་བསྡམས་པའི་འདི་གས་ད་གང་ལྟར་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོའི་དགོན་པ་ལ་ཡང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་བཙོན་ཁང་ནས་གློད་གྲོལ་བྱས་པའི་སྐབས་ལ་ཡང་སྐབས་ནས་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་བོད་ཀྱི་དབུས་ཁུལ་ལ་ཕེབས་པའི་སྐབས་ལ་བཀྲ་ཤིས་ལྷུན་པོའི་གི་ཨ་ནི་ཕ་གིའི་གསུང་ཆོས་ཀྱི་ནང་ལོགས་ལ། པཎ་ཆེན་རིན་པོ་ཆེ་གིས་ཨ་ནི་ག་སོ་རེད་ད་ཞལ་གསུངས་པ་བྱས་ནས་ཨ་ནི་ཕྱུ་པ་དེ་ཡར་བརྫེས་ནས་མི་མང་མར་བསྟན་ཡོད་རེད། ཁོང་དེ་གཅིག་པཎ་ཆེན་རིན་པོ་ཆེ་ལ་གཟུགས་པོ་ལ་ཡང་རྨས་སྐྱོན་ག་རེ་ག་རེ་བྱུང་ཡོད་མེད། ད་ནང་བཞིན་ཨ་ནི་ད་གཅིག་པཎ་ཆེན་རིན་པོ་ཆེ་ཨ་ནི་ད་ལོ་དགུ་དང་ཟླ་བ་9ལྷག་ཙམ་ཅིག་དམྱལ་བ་མི་ཡུལ་དུ་འཁོར་བའི་ད་སྡུག་སྦྱོང་འདི་གས་མྱོང་དགོས་ཡག་གི་རྒྱུ་མཚན་དེ་ད་ཡིག་འབྲུ་107སྙན་ཞུ་ལ་ཐུག་བསྡད་ཡོད་རེད། དེ་འདྲ་བྱས་བྱས་ད་གང་ལྟར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་མཆོག་ཨ་ནི་གློད་གྲོལ་ཐོབ་ནས་ད། བཙོན་ཁང་ནས་གློད་གྲོལ་ཐོབ་བྱས་དེ་ནི་སྤྱི་བཏང་གི་ད་མི་སེར་དཀྱུས་མ་བྱས་ཨ་ནི་མི་གའི་པེ་ཅིང་ལ་ཡང་མ་བཞུགས་ཐབས་མེད་བྱུང་བ་དེ་ནས་ད་གཅིག་གི་རྒྱ་ནག་གི་སྲིད་བྱུས་ཀྱི་ཐོག་ལ་འགྱུར་བ་རེ་ཅིག་ད་ཕྱིན་བྱས་དེ་ནི་པཎ་ཆེན་རིན་པོ་ཆེ་གི་ད་ག་སོ་རེ་གོ་གནས་བསྐྱར་གསོ་རེ་བྱས་བྱས་ད་དེ་ནས་ཨ་ནི་མདོ་དབུས་ག་སོ་རེ་པཎ་ཆེན་རིན་པོ་ཆེ་གློད་གྲོལ་ཐོབ་བྱས་གཞུག་ལ་ཡང་ཨ་ནི་མདོ་དབུས་ད་ཁམས་ཨ་མདོ་ས་ཁུལ་ནང་ལ་ཕེབས། ད་དེ་ནས་ལོ་རབས་80པའི་ནང་ལ་ད་ཧ་ལམ་80ཐམ་པའི་ནང་81ནང་ལ་ས་81འདི་འདྲ་ཅིག་ནང་ལོགས་ལ་ཡ། ཨ་ནི། བོད་རྒྱལ་ས་ལྷ་ས་ལ་ཆིབས་བསྒྱུར་གནང་སོང་། དེ་དུས་ང་རང་དགོན་པ་ལ་གྲྭ་པ་བྱེད་རྒྱུ་ཡིན། ལྷ་ས་ལ་ཡ་བསང་བཙོང་བྱས་བསྡད་ཡོད། དེ་དུས་ལྷ་ས་ལ་ཡ་ཆིབས་བསྒྱུར་གནང་སོང་། སྐབས་དེ་དུས་ད་པཎ་ཆེན་རིན་པོ་ཆེ་མོ་ཊ་ག་འདྲས་ཕྱིན་ནས་ཆིབས་བསྒྱུར་གནང་སོང་ཟེར་ན། ད་ང་ཚོ་ད་ལྟ་རྡ་རམ་ས་ལ་ཡོད་པའི་རྒྱ་གར་ཊེག་སི་ཞིག་འདུག་བ། ཅིག་སྤྱི་སྤྱོད་རླངས་འཁོར་འདྲ་བོ་རེ་ཆུང་ཆུང་ཞིག་འོ་དེ་འདྲས། ཅིག་ག་སོ་རེད། ཨ་ནི་སྔོན་པོ་ཅིག་ནང་ལོགས་ལ་ཆིབས་བསྒྱུར་གནང་སོང་ད། འོ་དེ་འདྲས་བྱས་ནས་ད་གང་ལྟར་ནོར་བུ་གླིང་གི་ད་དུ་བ་ཨ་ནི་ད་ནང་བཞིན་ལྷ་ལྡན་གཙུག་ལག་ཁང་པོ་ཏ་ལ་ནོར་བུ་གླིང་གི་དེ་འདྲས་ཆིབས་བསྒྱུར་གནང་བ་རེད། ད་སྐབས་དེ་དུས་ཆ་བཞག་ན་ད། ང་ཚོ་དགའ་ལྡན་དགོན་པ་དེ་ད་རྗེ་ཙོང་ཁ་ཆེན་པོས་ཕྱག་བཏབ་བཞག་དགའ་ལྡན་དགོན་པ་དེ་ད་གང་ལྟར་རྒྱ་མིས་གཏོར་བཤིག་ཚད་མེད་བཏང་བས་བཏང་བྱས་ད་གང་ལྟར་ཨ་ནི་འདི་གི་ད་རྩ་མེད་ཤུལ་མེད་བཟོས་ཤག་ད་དེ་བྱས་ནས་ད་གང་ལྟར་1900 ཨ་ནི་81ལོ་ལ་ཡ་ད་དགའ་ལྡན་དགོན་པ་བསྐྱར་གསོ་གནང་བའི་གནང་རྗེས་ཨ་ནི་ད་དེ་ནས་81ནང་ལོགས་ལ་ཡ་དེ་སྐབས་དེ་དུས་ད་ལྟ་དེ་ང་རང་གསལ་པོ་ཞིག་དེ་དྲན་གྱི་འདུག་ང་དེ་དུས་དགོན་པ་ལ་སྐབས་རེ་བསང་བཙོང་ག་འགྲོ་གི་ཡོད། ད་ནང་གི་འཚོ་བའི་འགན་ཁུར་བྱེད་མཁན་དེ་ང་ཡིན་དུས་སྐབས་དེ་དུས་ད་ད་ལྟ་ང་ཚོ་དགའ་ལྡན་དགོན་པའི་གསེར་གདུང་ཐོག་ན་ཡོད་བསྡད་པའི་གི་དེ་ནི་གང་ལྟར་སྐུ་གསུམ་དེ་དེ་དུས་མོ་ཊ་གསུམ་ནང་ལོགས་ལ་ཡ་ཨ་ནི་དགའ་ལྡན་ལ་གདན་འདྲེན་ཞུས་སོང་། ད་ལྟ་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་དང་ནས་སུ་རྒྱལ་ཚབ་དར་མ་རིན་ཆེན་མཁས་གྲུབ་དགེ་ལེགས་དཔལ་བཟང་ཨ་ནི་འཇམ་མགོན་རྗེ་ཡབ་སྲས་གསུམ་གྱི་སྐུ་དེ་ད་ཡར་དགོན་པ་ལ་ཡར་གདན་འདྲེན་ཞུས་ཡ་དེ་དུས་ཡི་གེ་ཨ་ནི་གསེར་བང་བསྒྲིགས་ནས་ད་གང་ལྟར་ཡི་གེ་དགོན་པའི་ནང་ལ་གདན་འདྲེན་ཞུས། ད་དེ་དུས་འོག་གི་དེ་གས་ད་ད་ལྟ་ཅིག་སྒང་གི་འདུ་ཁང་དེ་ག་སོ་རེད། གསེར་གདུང་ཐོག་དེ་ད་ཕྲན་བུ་བཞག་རེད་དེ་འོག་གི་ད་ཅིག་ག་སོ་རེད། ད་ལྟ་ཡངས་པ་ཅན་ནང་ལོགས་ཀྱི་དུས་རྒྱུན་དུ་ཚོགས་ཚོགས་ས་རེད། ཅིག་ཚོགས་ཚར་ས་ཅིག་གཙོ་བོ་དེ་ཚོགས་ཚོགས་ས་ཕ་གི་ཚོགས་ཆེན་ཆགས་དེ་རེད། དེ་དུས་ཚོགས་ཆེན་དེ་བས་བཞེངས་ཐུབ་ཡོད་མ་རེད། ད་འདི་བྱས་ནས་སྐབས་དེ་དུས་དེ་ང་དགའ་ལྡན་ལ་གྲྭ་པ་བྱས་ཚར་གཞུག་ལ་ད་དེ་དུས་མི་གས་ང་ཚོ་ད་མི་གས་དགོན་པའི་གི་ད་ཅིག་ག་སོག་རེད། དེ་དུས་ཨ་ནི་མི་གི་འོག་གི་ད་དམ་ཅན་ཆོས་རྒྱལ་གྱི་སྒོམ་ཁང་དེ་ཨ་ནི་གསར་བཞེངས་བརྒྱབ་པ་རེད། གསར་བཞེངས་བརྒྱབ་པའི་སྐབས་ལ་ཡ་ཨ་ནི་མི་གི་འོག་གི་ད་དམ་ཅན་ཆོས་རྒྱལ་དེ་ད་ཅང་ང་ཚོ་ག་སོག་རེད། ད་རི་བོ་དགེ་ལུགས་པའི་སྲུང་མ་ཡོད་ན་མེད་ན་ཆགས་བསྡད་རེད་ལ། ད་ག་ནང་བཞིན་པ་དགའ་ལྡན་དགོན་པའི་ཨ་ནི་ཡི་དམ་གལ་ཆེ་ཤོས་ཅིག་ད་སྲུང་མ་དམ་ཅན་ཆོས་རྒྱལ་ཆགས་འདུག་དེ་དུས་ད་ང་དགོན་པར་གྲྭ་པ་བྱས་ཚར་ནས་ཨ་ནི་ད་སྐབས་དེ་དུས་དགོན་པ་བསྐྱར་གསོ་བྱས་ཐོག་ལ་ཞེ་པོ་ཅིག་དཀའ་ལས་བརྒྱབ་མི་དགའ་ལྡན་དགོན་པ་ད་ག་རེ་ཟེར་ན་ཨ་ནི་མི་གི་འོག་གི་ད་འདུ་ཁང་འདི་ག་སོག་རེད། མི་གི་སྒོམ་ཁང་མི་གི་ནང་ལ་ཡོད་བསྡད་པའི་ད་དམ་ཅན་ཆོས་རྒྱལ་གྱི་ད་བཞུགས་སྒོམ་ཁང་དེ་ཡོད་རེད་བ། ད་ཅིག་མི་གི་འོག་དེ་སྒོམ་ཁང་དེ་འོག་གི་ད་གསར་བཞེངས་བརྒྱབ་པའི་སྐབས་ལ་ཡ་ཨ་ནི་ག་ལེ་ག་ལེ་གསར་བཞེངས་བརྒྱབ་ཡོང་དུས་ཙམ་པ་སྐབས་དེ་དུས་ང་མི་གི་ནང་ལས་ཀ་བྱེད་མཁན་ནང་ལ་ཡ་ང་ཚོ་མི་གྲྭ་པ་བདུན་རེ་བྱོས། མི་གི་གསར་བཞེངས་བརྒྱབ་དུས་ཙམ་པ་ཨ་ནི་སྐབས་དེ་དུས་ངས་གསལ་པོ་ཞེ་པོ་དྲན་གྱི་འདུག་ས་ཡར་སྔོག་པའི་སྐབས་ལ་ཨ་ནི་མི་གི་འོག་དེ་ནས་དམ་ཅན་ཆོས་རྒྱལ་འོག་གི་ཞབས་ཕུག་གི་ཨ་ནི་མ་ཧེ་དེ་ཡག་པོ་ཞེ་པོ་ཅིག་ལྷག་བསྡད་འདུག་ད་དེ་ཨ་ནི་ང་ཚོ་ཡར་འབྲུག་དགོན་པའི་གི་ཨ་ནི་ལྷན་རྒྱས་ཚོ་ལ་ཡ་ཨ་ནི་སྙན་སེང་ཞུས་བྱས་ཨ་ནི་དགོན་པའི་ལྷན་རྒྱས་ཚོ་ཕེབས་བྱས་ད་ནི་གང་ལྟར་དབུ་མཛད་རེད། ད་ནང་བཞིན་པའི་ཨ་ནི་མཁན་པོ་རེད། ཚང་མ་ཕེབས་བྱས་ད་དེ་ག་ལེ་ག་ལེ་བྱས་བྱས་ད་གང་ལྟར་མ་ཧེ་དེ་ལ་ཡ་གནོད་སྐྱོན་མ་བྱེད་ཅིག་དེ་དགོན་པའི་རྟེན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བྱས་བྱས་ད་གང་ལྟར་ཨ་ནི་དེ་ནས་ང་ཚོ་ག་ལེ་ག་ལེ་གསར་བཞེངས་བརྒྱབ་བྱས་ཨ་ནི་མ་ཧེ་དེའི་སྒང་ལ་ཡ་ཨ་ནི་ཁྲི་གཅིག་བརྒྱབ་སྟེ་འདི་སྒང་ལ་མ་ཧེ་གསར་པ་བྱས་བྱས་ད་གང་ལྟར་འདི་མི་གི་ད་གཟུངས་གཞུག་ཟེར་དུས་རྟེན་ཡོད་ན་མེད་ན་གཅིག་ད་དགའ་ལྡན་དགོན་པའི་གི་ད་འདི་ཆགས་བསྡད་ཡོད་རེད། མ་ཧེ་དེ། སྲུང་མ་དམ་ཅན་ཆོས་རྒྱལ་ཞབས་ཕུག་མ་ཧེ་དེ། ད་ནང་བཞིན་པ་ད་གང་ལྟར་གཅིག་དེ་ད་ག་རེ་ཟེར་ན་ང་ཚོ་དགའ་ལྡན་དགོན་པའི་ཨ་ནི་གླིང་སྐོར་ནང་ལོགས་ལ་ཡ་ཨ་ནི་རྗེ་ཙོང་ཁ་པའི་གི་ད་ག་ས་རེད། ད་སྐུ་ཅིག་ཡོད་རེད། སྐུ་དེ་ད་ཕ་གི་རང་བྱོན་རྗེ་ང་འདྲ་མི་སྲིད་ཉིད་དེ་ད་ཕ་གི་དགའ་ལྡན་གླིང་སྐོར་གྱི་ནང་ལོགས་ལ་ཡ་ཨ་ནི་རྗེ་ཁྲུ་གང་ཟེར་དུས་ཙམ་པ་རྗེ་རིན་པོ་ཆེ་སྒོམ་རྒྱག་ས་དེའི་ནང་ལོགས་ཀྱི་ད་སྐུ་དེ་རེད། སྐུ་དེ་ད་ཧ་ལས་རྩ་ཆེན་པོ་ད་ཅིག་དགོན་པའི་རྟེན་ཡོད་ན་མེད་ཅིག་ད་ང་རའི་ངོས་ནས་དེ་ཅིག་ག་རེ་ཟེར་ན་ད་དེ་རྗེ་ང་འདྲ་ཟེར་དུས་ག་སོ་རེད། དེ་རང་བྱོན་གལ་ཆེན་པོ་ཞེ་པོ་ཅིག་ད་ཕ་གི་དགའ་ལྡན་གླིང་སྐོར་ནང་ལོགས་ལ་ཡ་ད་གླིང་སྐོར་ནང་ལ་ཡོད་རེད། ད་དེ་ངས་ཨ་ནི་གཅིག་བརྒྱུད་བྱས་ད་སྐུ་ཅིག་པར་དེ་གཅིག་ཚུར་བཏང་རོགས་བྱེད་བྱས་བྱས་ཨ་ནི་ཁོ་ཚོས་ཕ་ནས་པར་བརྒྱབ་བྱས་ང་ལ་ཚུར་རག་སོང་། དེ་ད་དེ་ང་རའི་ནང་ལ་དེ་བསྒྲིགས་བཞག་ཡོད། ང་ནང་ལ་ཡ་ཆུང་ཆུང་ཞིག་མར་བཤུས་བྱས་ད་རྗེ་རིན་པོ་ཆེ་དང་ད་དགོན་པའི་བཀའ་དྲིན་དྲན་པའི་ཐོག་ནས་ད་དེ་བྱས་ནས་གང་ལྟར་འདི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། སྐུ་དེ། ད་དེ་ནས་ཨ་ནི་ཡི་གེ་གསེར་གདུང་ཐོག་ནང་ལོགས་ཀྱི་ཨ་ནི་དགའ་ལྡན་གསེར་གདུང་ཐོག་གི་ནང་ལོགས་ལ་ཡ་རྗེ་རིན་པོ་ཆེ་གི་ཨ་ནི་གདུང་རྟེན་དེ་ད་ད་ལྟ་རྗེ་ཡབ་སྲས་གསུམ་གྱི་རྒྱབ་ལོགས་དེ་ཨ་ནི་གདུང་རྟེན་དེ་ཡོད་རེད། ད་གདུང་རྟེན་དེའི་ནང་གི་ད་གཙོ་ཆེ་ཤོས་གཅིག་གི་ད་དགའ་ལྡན་དགོན་པའི་གི་ད་རྟེན་གཅིག་ག་རེ་གཅིག་ཆགས་ཀྱི་ཡོད་རེད་ཟེར་ན། ད་སྐུ་དེའི་ནང་ལོགས་ཀྱི་ཨ་ནི་གདུང་རྟེན་གྱི་ནང་ལོགས་ལ་ཡ་ཨ་ནི་ད་དེ་རེད། དེ་རྒྱབ་ལོགས་དེ་ད་ལྟ་མཆོད་རྟེན་ཞིག་འདུག་པ། ད་དེ་རྒྱབ་ལོགས་དེ་འདི་ད་ལྟ་ཅིག་སྒོ་དེ་རྗེ་རིན་པོ་ཆེ་གི་དེ་རྒྱབ་ལོགས་དེ་མཆོད་རྟེན་ཞིག་འདུག་མཆོད་རྟེན་འདི་ད་ག་རེ་ཟེར་ན་ད་རྗེ་རིན་པོ་ཆེ་གི་ད་གསེར་གདུང་ཐོག་ཟེར་ཙམ་པ་ད་གདུང་རྟེན་འདི་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེའི་གི་ནང་ལོགས་ལ་ཡ་ད་ལྟ་ང་ཚོ་དགའ་ལྡན་དགོན་པའི་སྐུ་ཞབས་གཡུ་ལོ་ཟླ་བ་ཚེ་རིང་། སྐུ་ཞབས་གཡུ་ལོ་ཟླ་བ་ཚེ་རིང་རིན་པོ་ཆེ་ཆ་བཞག་ན་རྒྱལ་བ་སྐུ་ཕྲེང་13པས་ད་ངོས་འཛིན་གནང་བའི་གི་དེ་ནི་ད་བླ་མ་རྗེ་མི་ག་དགའ་ལྡན་གྱི་དགའ་ལྡན་ཅོ་ནེ་ཁང་ཚན་གྱི་ད་བླ་མ་ཆགས་རེད། དེ་བྱས་ན་ད་ཁོ་རང་རྒྱལ་བ་སྐུ་ཕྲེང་13པས་ལྷ་ས་ནོར་བུ་གླིང་ག་ལ་ཡ་ད་ངོས་འཛིན་གནང་བའི་བླ་མ་རེད། དེ་འདྲ་ང་ཚོ་གི་སྐབས་དེ་དུས་ད་རྒྱ་མིའི་གི་སྟག་རྩེ་ཞིབ་འཇུག་གི་དེབ་ཅིག་ད་དེའི་སྐབས་ད་གནད་ཡོད་མི་སྣ་ཚོ་ལ་ཡ་ད་ད་ལྟ་བོད་རིག་གནས་དཔྱད་གཞིའི་དམ་ཕྲུག་ཡིག་ཆ་ཟེར་ཡ་ད་དེབ་མང་པོ་ཞེ་པོ་ཅིག་བྲིས་བཅུག་པ་རེད། སྐབས་དེའི་སྐབས་ཀྱི་བོད་ཀྱི་གནད་ཡོད་མི་སྣ་ཚོ་ད་སྐུ་ཞབས་གཡུ་ལོ་གིས་བྲིས་བཞག་པ་དེ་ད་ཁོང་སྟག་རྩེ་རྫོང་ཡིན་དུས་ཙམ་པ་ང་ཚོ་ཕ་ཡུལ་ད་དགའ་ལྡན་ཨང་ཀུ་རི་རྒྱབ་དེ་ཕ་གི་གྲུ་བཞི་ས་ཆ་དེ་ནས་རེད། སྐུ་ཞབས་གཡུ་ལོ་ཕ་ཡུལ་དེ་ད་དེ་བྱས་ནས་སྐུ་ཞབས་གཡུ་ལོ་དེ་བྲིས་ཚོ་སྐུ་ཞབས་གཡུ་ལོ་གི་ཐོག་ནས་ད་གང་ལྟར་སྟག་རྩེ་ཞིབ་འཇུག་ཟེར་ད་དེབ་དེ་བྲིས་འདུག་ད་དེབ་དེའི་ནང་ལོགས་ལ་ཡ་ག་རེ་འཁོད་ཡོད་ཟེར་ན་ད་1980ལོ་ལ་དགོན་པ་ཨ་ནི་བསྐྱར་གསོ་གནང་བྱས། ཨ་ནི་ད་སྐབས་དེ་དུས་རྒྱ་མི་གིས་ད་དེ་སྔོན་བོད་ནང་དྲག་པོའི་བཙན་འཛུལ་བྱས་ནས་དགོན་པ་ཡོངས་རྫོགས་གཏོར་ནས་ད་དགའ་ལྡན་དགོན་པ་རྦད་དེ་རྩ་མེད་ཤུལ་མེད་བཟོས་བྱས་ད་གང་ལྟར་རྗེ་རིན་པོ་ཆེ་གི་སྐུ་རྒྱ་ནག་གུང་ཁྲན་ཏང་གི་ཐོག་ནས་ཨ་ནི་འཆར་གཞི་ལྡན་པའི་ཐོག་ནས་བོད་ཀྱི་ཨ་ནི་རིག་དངོས་རྩ་མེད་ཤུལ་མེད་བཟོ་ཡག་ཅིག་གི་དེའི་ཐོག་ནས་ད་གང་ལྟར་བོད་དགའ་ལྡན་དགོན་པ་གཏོར་བྱས་དགའ་ལྡན་དགོན་པའི་གི་ཨ་ནི་གསེར་གདུང་ཐོག་ནས་ཡོད་པའི་རྗེ་རིན་པོ་ཆེ་གི་གདུང་རྟེན་དེ་ཨ་ནི་ཡི་གེ་ཞུགས་འབུལ་བྱས་པའི་སྐབས་ལ་ཡ། ད་ལོ་རབས་80པའི་ནང་གི་ཨ་ནི་ལྷ་སའི་ཆོ་འཕྲུལ་སྨོན་ལམ་བྱས་ད་ཁོ་རང་དགའ་ལྡན་བླ་མ་བྱས། ཨ་ནི་འབྲོང་ངུ་བྱམས་པ་བློ་གྲོས། ད་དེ་སྔོན་དེ་པཎ་ཆེན་རྫུན་མ་དེ་ཡང་སྲིད་ངོས་བསྐོ་བཞག་བྱེད་ཡག་ཐོག་ལ་ཡ་བཙན་ཤེད་ཀྱི་ཐོག་ནས་ཨ་ནི་ཁོ་རང་དེ་ནང་ལ་ཡ་བི་གའི་དེ་དུས་ཡོད་རེད། དེའི་གཞུག་ལ་ད་ཁོ་རང་ག་སོ་ར་ག་ཡིན་དེ་ཡིན་མེད་ཅིག་ལ་ད་ འགྲོ་མགོན་བྱམས་པ་ཀླུ་སྒྲུབ་དགོངས་པ་རྫོགས། ད་ཁོ་རང་སྔོན་མ་ལོ་རབས་80་པའི་ནང་ལ་པཎ་ཆེན་རིན་པོ་ཆེ་གིས་ད་ལྷ་སའི་སྨོན་ལམ་ཆེན་མོ་བསྐྱར་གསོ་གནང་པའི་སྐབས་ལ་ཁོ་རང་དགའ་ལྡན་ཁྲི་ཚབ་ཆགས། ད་སྐབས་དེ་དུས་ཁོ་རང་ཕ་གིའི་དགའ་ལྡན་ལ་ཡ་ཨ་ནི་དེ་རྗེ་རིན་པོ་ཆེ་སྐུ་ཕུང་ག་ཚོད་རེད་ཞུགས་འབུལ་བྱས་པའི་སྐབས་ལ་ཡ་ཁོ་རང་གི་ཐོག་ནས་ད་ཨ་ནི་ག་ཚོད་རེད། རྗེ་རིན་པོ་ཆེ་གིས་ད་ལྟ་འདིའི་ནང་ཡི་གེ་འདི་འདྲས་བྲིས་སོང་། རིག་གནས་གསར་བརྗེ་ཆེན་པོའི་རྗེ་ཙོང་ཁ་པའི་ཨ་ནི་སྐུ་གདུང་ཞུགས་འབུལ་དུས་འགྲོ་མགོན་སྤྲུལ་སྐུ་བྱམས་པ་བློ་གྲོས་ཀྱིས་རྗེའི་དབུ་ཐོད་དང་སྐུ་རུས་ཕྲན་བུ་ཅིག་གསང་ཉར་གྱིས་མཆོད་རྟེན་ཁྲུ་གང་ཙམ་ཞིག་གི་ཨ་ནི་གཙོས་ན་ཁྲུ་གང་ཙམ་ཞིག་གི་ཨ་ནི་གཙོས་གཟུངས་བཞུགས་སུ་ཕུན་སུམ་ཚོགས་པའི་དངུལ་གདུང་སྤྱི་ཁྲི་5་ཙམ་ཞིག་པའི་སྟེང་གསར་བཞེངས་ཐོག་དེའི་ནང་ལ་ཡ་ད་གང་ལྟར་མཆོད་རྟེན་དེའི་ནང་ལོགས་ལ་ཡ་ད་རྗེ་རིན་པོ་ཆེ་གི་གང་ལྟར་སྐུ་རུས་དང་དབུ་ཐོད་དེ་ཅིག་ད་གང་ལྟར་ཁོ་རང་གི་གསང་ཉར་བྱས་བྱས་ད་དེ་རླབས་ཆེན་གྱི་བྱས་རྗེས་ཅིག་རེད། ད་དེ་དགའ་ལྡན་ང་ཚོ་དགའ་ལྡན་དགོན་པའི་ད་ད་ལྟ་དེ་གི་མཆོད་རྟེན་དེའི་ནང་ལོགས་ལ་ཡ་ཨ་ནི་གཟུངས་ད་ག་རེ་ཟེར་རེད། རྟེན་ཡོད་ནི་མེད་ནི་ད་རྗེ་རིན་པོ་ཆེའི་སྐུ་རུས་འདི་གཅིག་ཆགས་ཀྱི་ཡོད་རེད། འདི་ཆགས་ནས་ད་གང་ལྟར་ཨ་ནི་འགྲོ་མགོན་བྱམས་པ་བློ་གྲོས་ཀྱི་རླབས་ཆེན་གྱི་བྱས་རྗེས་བཞག་བྱས་ད་གང་ལྟར་ང་ཚོ་དགོན་པའི་གི་ད་གདུང་རྟེན་འདིའི་ནང་ལོགས་ལ་རྗེ་རིན་པོ་ཆེའི་སྐུ་རུས་ཡོད་དེ་ད་གང་ལྟར་སྐུ་ཞབས་གཡུ་ལོ་གིས་བྲིས་བཞག་པའི་སྟག་རྩེ་ཞིབ་འཇུག་འདི་གཡས་གཡོན་དགོན་པ་ཁག་རེད། སྟག་རྩེ་རྫོང་གི་ཁྱབ་ཁོངས་ཡོད། ད་དགའ་ལྡན་དགོན་པ་དེ་སྟག་རྩེ་རྫོང་གི་ཁྱབ་ཁོངས་ཆགས་འདུག་ང་ཡིན་དུས་ཙམ་པ་སྟག་རྩེ་རྫོང་གི་ཁྱབ་ཁོངས་ལ་ཡོད་པའི་དགོན་པ་ཁག་གནད་ཡོད་མི་ཚང་ག་རེ་ཡོད་མེད། མི་གནད་ཡོད་ག་རེ་ག་རེ་ཡོད་མེད། དགོན་པ་ག་ཚོད་ག་རེ་ཡོད་མེད། འདི་ག་ཚང་མ་ལ་ཞིབ་འཇུག་བྱས་པའི་གི་ད་ཡིག་ཆ་དེ་ད་ང་ཅིག་རྡ་རམ་ས་ལ་ཡོད་པའི་སྐབས་ལ་ཡ་ཨ་ནི་ཡིག་ཆ་དེ་ངའི་ལག་པར་རག་སོང་། འདི་བྱས་ནས་ད་ངས་འདི་རྩ་ཆེན་པོ་ཞེ་པོ་ཅིག་ཉར། ག་རེ་ཟེར་ན་ང་རའི་ད་ལུང་པའི་གཡས་གཡོན་གྱི་ཨ་ནི་ཡིག་ཆ་ཞིབ་འཇུག་བྱས་བཞག་པའི་དེ་ད་སྐབས་རེ་སྐབས་རེ་དེ་བལྟས་དུས་ཙམ་པ་ཨ་ནི་སོ་སོ་ཕ་ཡུལ་སླེབས་བསྡད་པ་བཟོ་འདྲ་ཞིག་དྲན་གྱི་འདུག་དེ་འདྲས་བྱས་བྱས་ད་གང་ལྟར་ཡིག་ཆ་དེའི་ནང་ལ་འདུག་བྱས་བཀོད་འདུག་ད་ག་ནང་བཞིན་པ་ཨ་ནི་1982་ལོ་ཅིག་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་བཙོན་ནས་གློད་གྲོལ་བཏང་། དེ་ནས་ལྷ་སའི་ཁུལ་ལ་ཡ་ཆིབས་བསྒྱུར་གནང་། དེ་ནས་ད་དགའ་ལྡན་དགོན་པ་ལ་ཡ་ཆིབས་བསྒྱུར་གནང་སོང་། སྐབས་དེ་དུས་དེ་ནས་ང་རང་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་བོད་ཀྱི་བླ་མའི་ནང་ལོགས་ནས་པཎ་ད་ཅིག་བླ་མའི་གི་ད་བྱིན་རླབས་དང་ཕྱག་དབང་རག་དང་པོ་དེ་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ད་དགའ་ལྡན་ལ་ཕེབས་པའི་སྐབས་ལ་ཡ། སྐབས་དེ་དུས་ད་པཎ་ཆེན་རིན་པོ་ཆེ་ག་རེ་བཀའ་གནང་སོང་ཟེར་ན། ད་ཁྱེད་རང་ཚོ་དེ་ག་རེ་བཀའ་གནང་སོང་ཟེར་ན། དེ་དུས་མི་གའི་ཐེག་པ་ཆོས་རའི་ནང་ལ་ཕེབས་སོང་། ཐེག་པ་ཆོས་རའི་ནང་ལ་ཕེབས་བྱས་ད་མི་མང་པོ་ཞེ་པོ་ཅིག་རྦད་དེ་མི་འབུམ་ཕྲག་ཁ་ཤས་ཅིག་སླེབས་བྱས་པཎ་ཆེན་རིན་པོ་ཆེ་མཇལ་ཡ། དེའི་གཡས་གཡོན་གྱི་ད་དགའ་ལྡན་དགོན་པའི་གཡས་གཡོན་ལ་ཡོད་བསྡད་པའི་གི་ད་ར་ཤི་ཀུ་ཟེར་འདི་རེད། མཆོད་ཡོན་ཟེར། ད་ནང་བཞིན་པ་ཨ་ནི་ཕ་གི་མཐའ་རྒྱས་གྲུ་བཞི། ཨ་ནི་ཡི་གེ་ལ་མོ་བྱས། མལ་གྲོ་གུང་དཀར་བཅས་བྱས་བྱུང་། ད་གང་ལྟར་མི་མང་པོ་ཞེ་པོ་ཅིག་ཧ་ལམ་མི་འབུམ་གསུམ་བཞི་ཅིག་ད་གང་ལྟར་དགའ་ལྡན་དགོན་པ་ལ་ཕེབས་བྱས་ད་པཎ་ཆེན་རིན་པོ་ཆེ་མཇལ་ཁ་ཞུ་བར་ཕེབས་སོང་། ད་མི་མང་པོ་ཞེ་པོ་ཅིག་ངུས་ནས་བདེ་སྡུག་ཡར་ཞུས་ནས། སྐབས་དེ་དུས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་ཐོག་ནས་ཨ་ནི་ཁོ་རང་གི་ངས་དེ་དུས་དངོས་སུ་མཇལ་སོང་། པཎ་ཆེན་རིན་པོ་ཆེ་གིས་ཨ་ནི་ག་སོ་རེད་ཆུ་བལ་གྱི་ཨ་ནི་ཡར་འཛེགས་ནས། ཁྱེད་རང་ཚོ་ང་ལ་ང་ནི་ངུས་ནས་ད་བདེ་སྡུག་ཞུ་བ་སོང་། ང་ཡིན་ནའི་འདི་འདྲ་ཞིག་མྱངས་པའི་ལྟ་བྱས་ཙང་ད་གང་ལྟར་པཎ་ཆེན་རིན་པོ་ཆེ་གི་ཕྱག་རེད་དེ་གང་ལྟར་འདི་ག་ཡར་འཛེགས་བྱས་མི་མང་ལ་མར་བསྟན་གནང་སོང་། ད་མི་ཚང་མ་ངུས་ནས་ད་གང་ལྟར་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་གི་ཨ་ནི་སྡུག་སྦྱོང་མནར་གཅོད་ག་འདྲ་ཡིན་པཎ་ཆེན་རིན་པོ་ཆེ་གིས་སྐབས་དེ་དུས་ཐེག་པ་ཆོས་རའི་ནང་ལ་བསྟན་གནང་སོང་། དེ་འདྲ་བྱས་བྱས་ད་གང་ལྟར་དེའི་གཞུག་ལ་ཡ་དེ་ནི་པཎ་ཆེན་རིན་པོ་ཆེ་བཀའ་སློབ་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་ང་ཚོ་ཅིག་ག་སོ་རེད། ད་ཁྱེད་རང་ཚོ་དེ་བཞེངས་ཚར་འདུག་ག་དགོན་པ་དེ་དངོས་གནས་བྱས་ན་ཡིན་གཅིག་མིན་གཅིག་བཞེངས་མི་དེའི་གཡས་གཡོན་ལ་ལྕགས་དྲ་རེ་ཞིག་བསྐོར། མེ་ཏོག་རེ་ཞིག་བཏབ། དགོན་པ་དེ་ཕར་ཕྱོགས་ཨང་ཀུ་རི་གི་དེ་དང་དེ་ཕར་ཕྱོགས་དུ་བ་བཞེངས་བཞག་ན་ཡག་པོ་འདུག་ག་དེ་ལོ་རྒྱུས་ལ་ཡག་པོ་ཡོད་ཅེས་གང་ལྟར་བཀའ་དེ་འདྲས་ཞིག་གནང་སོང་། ད་དེ་དུས་ཀྱི་ད་ང་ཚོར་ཆབ་སྲིད་གོ་རྟོགས་ཡོད་མ་རེད། ལོ་རྒྱུས་གོ་རྟོགས་ནི་གང་ཡང་ཡོད་མ་རེད། ད་ག་རེ་གསུང་གི་ཡིན་ན་བསམ་བྱས་མི་ཚང་མ་ལ་ཨང་རེ་བྱས། ད་དེ་གཞུག་ལ་བྱེད་དུས་ཙམ་པ་རྒྱ་གར་སླེབས་དུས་ཙམ་པ་གཞི་ནས་ང་ལྡི་ལི་སླེབས་དུས་ཙམ་པ་པཎ་ཆེན་རིན་པོ་ཆེ་ག་རེ་གསུང་གི་ཡོད་དེ་དེ་གཞི་ནས་ཧ་གོ་སོང་། ག་རེ་ཟེར་ན་ལྡི་ལི་ལ་དབྱིན་ཇི་དང་དེ་གི་གཏོར་བཤིག་པ་གི་ད་རྒྱལ་ཁང་དེ་ཚོ་མ་བཞེངས་བྱས་གཡུག་བཞག་འདུག་བཞེངས་མ་ཐུབ་མ་རེད་རྒྱ་གར་གཞུང་གིས། ཡིན་ན་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་དམར་དམར་རྗེན་རྗེན་ཞིག་ལྷག་ཡག་གི་ཆེད་དུ་ད་ལྟ་པཎ་ཆེན་རིན་པོ་ཆེ་བཀའ་དེ་གནང་བ་རེད། དེ་བྱས་ནས་སྐབས་དེ་དུས་ད་ཨ་ནི་པཎ་ཆེན་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་ཟེར་ན། ཁྱེད་རང་ཚོ་དགོན་པའི་གི་བདེ་སྡུག་ག་རེ་ཞུ་ཡག་ཡིན་ན་ཞུས་ཞུས། ཨ་ནི་ངའི་ངོས་ནས་ཁྱེད་རང་ཚོ་ལ་ཡ་དེ་ནི་ག་རེ་བྱེད་ཡག་ཡོད་དེ་ཞུ་གི་ཡིན་ཟེར་བྱས། ད་དགའ་ལྡན་དགོན་པའི་སྐུ་ཞབས་གཡུ་ལོ་ཟླ་བ་ཚེ་རིང་གིས་ག་རེ་དེ་དུས་ད་ཁོ་རང་མི་གའི་དགའ་ལྡན་ལ་ཕེབས་ཡོད་རེད། ཁོ་རང་གིས་ག་རེ་ཞུས་ཡོད་ཟེར་ན། ད་ང་ཚོ་དགའ་ལྡན་དགོན་པའི་རིག་དངོས་ད་དགའ་ལྡན་གསེར་ཐང་དེ་རེད། གསེར་ཐང་ཟེར་དུས་ཙམ་པ་དུས་རྒྱུན་ཡིན་ན་ད་ང་ཚོ་དགའ་ལྡན་གསེར་ཐང་རེད། ལྔ་མཆོད་རེད། དེའི་སྐབས་ལ་ཡ་དགའ་ལྡན་གསེར་ཐང་དང་ལྔ་མཆོད་སྐབས་ལ་ཕྱི་ལོགས་ལ་གོས་སྐུ་བཀྲམ་པ་དེ། ད་དགའ་ལྡན་ལྔ་མཆོད་ཀྱི་སྐབས་ལ་ཡ་གོས་སྐུ་བཀྲམ་པ་དེ་ད་གོས་སྐུ་དེ་ད་རྗེ་རིན་པོ་ཆེ་གི་ཞལ་ཐང་ཆེན་པོ་དེ་རེད། ད་ཅིག་ག་སོ་རེད། དགའ་ལྡན་གསེར་ཐང་ལ་ཡ་བཀྲམ་ཡག་གི་དེ་མི་གའི་ཡངས་པ་ཅན་ཟེར་ཙམ་པ་ད་དགའ་ལྡན་གསེར་གདུང་ཐོག་གི་ཡི་ཁང་ད་དེ་གའི་ཁང་པ་དམར་མོ་དེ་ག་ནས་མར་བཀྲམ་ཡག་དེ་ད་དེ་སྟོན་པ་ཐུབ་པའི་དབང་པོ་གི་ད་ ཞལ་ཐང་ཆེན་པོ་དེ་མར་བཀྲམ་དགོས་གོས་སྐུ་དེ། སྐབས་དུས་ད་དེ་གའི་ཆ་ཚང་ལོ། ཁ་སང་དེ་འདྲ་དགའ་ལྡན་ལ་ཡར་བཀྲམ་བཞག་གོས་སྐུ་དེ་ཐེངས་མ་མང་པོ་ང་ཚོ་གདན་འདྲེན་ཞུས་མྱོང་གསེར་ཐང་དང་། ཨ་ནི་ད་ག་ནང་བཞིན་པ་དགའ་ལྡན་ལྔ་མཆོད་སྐབས། སྐབས་དེ་དུས་ཨ་ནི་སྐུ་ཞབས་གཡུ་ལོ་གིས་ཡར་ད་པཎ་ཆེན་རིན་པོ་ཆེ་བཅར་བྱས་དགའ་ལྡན་ཕེབས་གོ་སྐབས་ཟིན་བྱས་ད་ཡར་བཅར་བྱས་སྐུ་ཞབས་གཡུ་ལོས་ག་རེ་ཤོད་ཟེར་ན། ད་སྐུ་མཁྱེན་ང་ཚོ་དགའ་ལྡན་དགོན་པའི་རིག་དངོས་འདི་ད་དགའ་ལྡན་གསེར་ཐང་དེ་ཆགས་ཡོད་རེད། ད་ག་ནང་བཞིན་གསེར་གྱི་ཐང་ག་དེ་རྒྱན་དྲུག་མཆོག་གཉིས་ཡོད། ད་ཐང་ག་དེ་དཔེ་ཧ་ལས་ཡག་གི་ཐང་ག་རྙིང་པ་བྱས། ད་ཐང་ག་དེ་རེད། ད་ག་ནང་བཞིན་དུ་ཆོས་རྒྱལ་གོ་ཁྲབ་རེད། ད་ག་ནང་བཞིན་པ་ཨ་ནི་ཕ་གིའི་འཛམ་གླིང་ཡ་ཆ་ཆོས་སུ་ཆོས་མང་པོ་ཞེ་པོ་འདུག་པོ་ཏི། ད་འདི་ག་དངུལ་རང་སྐྱོང་ལྗོངས་དང་རྒྱ་མིས་ཉར་བསྡད་ནས་འཇར་པན་དང་དུ་བ་འགྲེམས་སྟོན་བྱེད་དུས་དངུལ་ཞེ་པོ་ལེན་གྱི་ཡོད་རེད་ཟེར་འདུག་གཞུག་ལ་པཎ་ཆེན་རིན་པོ་ཆེ་ལ་ཞུས་བྱས་སྐུ་ཞབས་གཡུ་ལོ་གི་ཐོག་ནས་འདིའི་བདེ་སྡུག་དེ་ཡར་ཞུས་བྱས་དགོན་པའི་རིག་དངོས་དེ་དགོན་པ་ལ་ཡར་དགོས་ཀྱི་འདུག་ཨ་ནི་གཅིག་གིས་དེའི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཕྱག་རོགས་དང་སྐྱབས་གནང་རོགས་ཅིག་ལབ་ཡར་ཞུས་པའི་སྐབས་ལ་ཡ་པཎ་ཆེན་རིན་པོ་ཆེ་ཡིན་དེ་ཡིན་ཟེར་བྱས་ད་གང་ལྟར་པཎ་ཆེན་རིན་པོ་ཆེ་དགའ་ལྡན་ལ་ཕེབས་སྐབས་དེ་དུས་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཚང་མ་ཞལ་བཞེས་གནང་སོང་གནང་བ་རེད། སྐབས་དེ་དུས་གནང་བྱས། ཨ་ནི་སྐབས་དེ་དུས་ཡང་པཎ་ཆེན་རིན་པོ་ཆེ་སྐབས་གཅིག་བཀའ་སློབ་ག་རེ་གནང་སོང་ཟེར་ན། ཨ་ནི་ད་ང་ད་རང་ཞོགས་ཀས་དེ་ནས་ཡ། ད་དགའ་ལྡན་ལ་ཡ་ཡོང་པའི་སྐབས་ལ་ཡ་དེའི་ལམ་ཁ་གི་གཡས་གཡོན་དང་ག་ས་ག་ལ་བཟོས་འདུག་བ། སྤུ་གུ་ཆུང་ཆུང་མང་པོ་ཅིག་ད་ཁྱོད་ཚོ་དེ་བ་བ་ཕྱུགས་དང་ཨ་ནི་ར་ལུག་འཚོ་བཅུག་འདུག་ད་དེ་འདྲ་རྒྱུན་ནས་མ་བྱེད། ངེས་པར་དུ་སྤུ་གུ་དེ་གྱད་ལ་ཡ་ཤེས་ཡོན་སློབ་གསོ་སྤྲད་དགོས་ཀྱི་ཡོད་རེད། ཨ་ནི་འདི་མ་སྤྲད་ང་ཚོས་གཅིག་གི་མི་ཡི་གི་སྒོ་ནས་ག་དུས་ལངས་ཐུབ་ཀྱི་རེད། ང་ཚོ་གཅིག་གི་བོད་ཀྱི་ཨ་ནི་ཡར་རྒྱས་དང་འཛུགས་སྐྲུན་དང་ཨ་ནི་གཅིག་དེ་འདྲས་ཀྱི་རྗེས་ལུས་ཀྱི་རྣམ་པ་དེ་འདྲ་ཡར་ག་དུས་ཡར་ལངས་ཐུབ་ཀྱི་རེད། དེ་འདྲས་ཚོ་ཁྱེད་རང་ཚོས་ངེས་པར་དུ་ཨ་ནི་གཅིག་གི་འདི་བ་གི་གནད་ཡོད་མི་སྣ་འདྲ་ཚོ་འགོ་ཁྲིད་ཚོས་འགན་འཁྱེར་བྱས་གང་ལྟར་སྤུ་གུ་དེ་གྱད་སློབ་གྲྭར་འགྲོ་ས་སློབ་གྲྭ་དགོས་ཀྱི་འདུག་བྱས་ཙང་ད་གང་ལྟར་དེ་བཞིན་དུ་ཨ་ནི་གཅིག་ག་སོ་རེད། ལས་ཞོར་སློབ་གྲྭ་ཟེར་འདུག་ད་ཨ་ནི་ང་ཚོའི་དེ་ཆ་སློབ་གྲྭ་མང་པོ་ཞེ་པོ་ཅིག་དེ་གཡས་གཡོན་དུ་བཙུགས་ཐུབ་ཡོད་རེད། ཨ་ནི་སྤུ་གུ་དེ་ཚོ་སློབ་གྲྭ་བཏང་བྱས་སྐབས་དེ་དུས་ང་རང་ད་ལྟ་དཔེ་ཆ་ཀློག་ཤེས་ཙམ་ཞིག་ད་ཨ་ནི་ད་ལྟ་ཅིག་ཡི་གེ་ཅིག་བོད་ཡིག་དེ་ཏོག་ཙམ་ག་ལ་ག་ཏོག་ཙམ་ཏོག་ཙམ་རེ་བྲིས་ཤེས་པ་ད་དག་ཆ་དེ་ཡག་པོ་མེད། ཡིན་ན་ཏོག་ཙམ་བྲིས་ཤེས་པ་དེ་ད་པཎ་ཆེན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉེ་ཆར་བརྟེན་བྱས་ད་དེ་བྲིས་ཐུབ་རེད། ཨ་ནི་ཀློག་ཐུབ་ཀྱི་ཡོད། ད་ལྟ་ཀློག་ཐུབ་ཡག་ད་ཏོག་ཙམ་བྲིས་ཐུབ་ཡག་དེ་འདྲས་བྱས་བྱས་ད་གང་ལྟར་ཉི་མ་བདུན་ཕྲག་གཅིག་གི་གཞུག་ལ་ཡ་ད་ག་རེ་རེད། དགའ་ལྡན་དགོན་པའི་གི་ཨ་ནི་ད་རྟེན་དགའ་ལྡན་གསེར་ཐང་དེ་ཨ་ནི་ད་ལྟ་ངས་གོང་ཞུས་དགའ་ལྡན་གསེར་ཐང་སྐབས་ལ་ཡ་ད་མི་ཞེ་པོ་ཅིག་སླེབས་པ་རེད། ད་ཁ་སང་རུམ་ཆ་བཞག་ན་ད་ངས་ཁ་སང་དངོས་གནས་བྱས་ན་ཁ་སང་འདི་བཤད་དགོས་བསམ་སོང་། དེ་སྐད་ཆ་དེ་ཨ་ནི་ནང་ལ་ཡ་དྲ་རྒྱ་ཡག་པོ་མེད་བྱས་ཨ་ནི་ཡ་གཅིག་གིས་དེ་འདྲས་བྱས་བྱས་བཤད་ཐུབ་མ་སོང་། ད་དེ་འདྲས་ཡིན་དུས་ཙམ་པ་ད་ཁ་སང་ཨ་ནི་དེ་ད་དགའ་ལྡན་དགོན་པ་ལ་ཡ་ཧ་ལམ་ད་འདིའི་གཡས་གཡོན་གྱི་ད་ལྷ་ས་ནས་གཙོས་པའི་ད་མི་གཡས་གཡོན་མི་མང་པོ་ཞེ་པོ་ཅིག་ད་དགའ་ལྡན་ལ་ཧ་ལམ་མི་འབུམ་གཅིག་གཉིས་ཅིག་ཡ་འཛོམས་བསྡད་ཡོད་རེད། ད་ཡ་ད་ནང་བཞིན་དགའ་ལྡན་གསེར་ཐང་ལ་ཡ་རེད། ད་དགའ་ལྡན་གྱི་ད་ག་སོ་རེད། དུས་ཆེན་ཆེ་ཤོས་དེ་དགའ་ལྡན་ལྔ་མཆོད་ཆེན་མོ་བྱས། ད་ནང་བཞིན་པ་དགའ་ལྡན་གསེར་ཐང་། ད་ནང་བཞིན་པ་དགའ་ལྡན་སྟག་རྩེ་སྒྲུབ་མཆོད་ཟེར་དུས་ཙམ་པ་ཉི་མ་བདུན་ཕྲག་གཅིག་གཉིས་རིང་ལ་ཡ་ཧ་ལམ་གཉིས་གསུམ་གྱི་རིང་ལ་ཡ་ད་སྟག་རྩེ་སྒྲུབ་མཆོད་ཚོགས་ཡོད་རེད། ཨ་ནི་དེའི་སྐབས་ཀྱི་ཨ་ནི་གསེར་ཐང་སྐབས་ལ་ཡ་ད་སྤྲད་པའི་ཐང་ག་དེ་ཕྱི་ལོགས་ལ་ཡོད་ད་ལྟ་གོས་སྐུ་དེ་སྟོན་པ་ཐུབ་པའི་དབང་པོ་གི་ད་སྐུ་ཐང་དེ་རེད། ད་ནང་ལོགས་ལ་ཡ་ད་གསེར་ཐང་ངོ་མ་དེ་ད་ལྟ་དགའ་ལྡན་དགོན་པའི་གི་ད་གསེར་གདུང་ཐོག་ནང་ལོགས་ལ་ཡ་དེའི་ནང་ལ་ཡ་བཤམས་ཆོག་གསེར་ཐང་དེ། ད་དེའི་དངོས་འབྲེལ་དྲང་འབྲེལ་གྱི་ད་རྒྱན་དྲུག་མཆོག་གཉིས་ཀྱི་སོགས་པའི་དེའི་སྐུ་ཐང་དེ་གའི་གསེར་ཐང་ངོ་མ་དེ་དེ་ཆགས་འདུག་ད་དེ་སྐུ་ཞབས་གཡུ་ལོ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་སྐུ་ཞབས་གཡུ་ལོས་ཀྱི་པཎ་ཆེན་རིན་པོ་ཆེ་གི་ཞུས་པའི་ད་མཛད་རྗེས་རེད། དེ་མ་སོང་ནས་ད་དེ་བཞག་ཡོད། སྐུ་ཞབས་གཡུ་ལོའི་ཐོག་ནས་དེ་ནི་ད་སྐུ་ཞབས་གཡུ་ལོ་ཁོ་རང་ལ་ཆ་བཞག་ནས་རྒྱ་མིའི་བཙོན་ཁང་ནང་ལ་ཡ་ཨ་ནི་དེའི་གཞུག་ལ་ད་བཙོན་ཁང་ལ་ཡ་ད་ལྟ་དེ་ཕྱི་རྒྱལ་ནས་ཨ་ནི་གཅིག་གི་ཡུལ་སྐོར་སྤྲོ་འཆམ་དེ་འདྲའི་ཁག་ཅིག་ཡོང་བྱས་སྐུ་ཞབས་གཡུ་ལོས་ཀྱིས་ད་བོད་ཀྱི་རང་བཙན་གྱི་གནད་དོན་དང་རྒྱ་མིས་བོད་ཐོག་འཛིན་པའི་གདུག་རྩུབ་སྲིད་བྱུས་གནས་ཚུལ་ཞུས་པའི་རྐྱེན་བྱས་ནས་ད་དེ་གའི་སྐུ་མདུན་སྐུ་ཞབས་ཐོག་ནས་སྐུ་ཞབས་དང་ད་ལྟའི་སེ་ར་དགོན་པའི་རྒན་ཐུབ་བསྟན་ཚེ་རིང་ཁོ་རང་གཉིས་ཀྱིས་ཞུས་པའི་ཉེར་ལེན་སྟེང་ད་གང་ལྟར་སྐུ་ཞབས་ཡིག་ཆ་དེ་གའི་དེ་ནས་ཕར་ཁྱེར་བལ་ཡུལ་འགྲམ་འགག་སྒོ་ནས་ཕྱི་རྒྱལ་གྱི་ཨ་ནི་སྔོག་བཤེར་བྱས་ནས་གང་ལྟར་ཡིག་ཆ་དེ་གའི་རྫོགས་བྱས་དེ་ནས་ད་གང་ལྟར་གཞུག་ལ་སྐུ་ཞབས་གཡུ་ལོ་ཨ་ནི་གཅིག་རང་སྐྱོང་ལྗོངས་ཀྱི་ཨ་ནི་མི་སྒེར་ཆོས་དོན་དེ་གི་ལས་གནས་ནས་ཨ་ནི་ཕྱིར་འབུད་བཏང་ཡ་དང་དེ་བཙོན་ཁང་ནང་ལ་ཡར་བཞུགས་རེད། གང་ལྟར་དེ་བྱས་བྱས་དེ་ནི་གང་ལྟར་དེ་གཞུག་ལ་རྒན་ཐུབ་བསྟན་ཚེ་རིང་ཟིན་པ་རེད། ག་རེ་ཟེར་ན་ད་ཡིག་ཆ་དང་ཁོ་རང་གཉིས་ཀྱིས་གསུངས་བཞག་པ་དེ་གས་ད་བོད་ཀྱི་དུས་གཅིག་རང་བཙན་ཐོག་ལ་རྒྱབ་སྐྱོར་ཡོང་ཡ་དང་ད་ནང་བཞིན་པ་ཨ་ནི་གཅིག་གི་བོད་ནང་གི་ད་ལྟའི་བདེ་སྡུག་དང་གནས་སྟངས་དེ་གས་དེ་གས་ཞུས་པ་དེ་གས་ཨ་ནི་རྒྱ་མིའི་ལག་པར་ཐེབས་བྱས་དེ་ནི་བཙོན་ཁང་བཅུག་དེ་བྱས་ནས་གང་ལྟར། ཨ་ནི་སྐུ་ཞབས་གཡུ་ལོ་དང་རྒན་ཐུབ་བསྟན་ཚེ་རིང་ཁོ་རང་གཉིས་ཟིན་བྱས་ད་ང་ཚོ་བཙོན་ཁང་མཉམ་དུ་བྱས་བསྡད་པ་རེད། གྲྭ་བཞི་བཙོན་ཁང་ནང་། གང་ལྟར་དེ་འདྲ་བྱས་ད་གང་ལྟར་སྐུ་ཞབས་གཡུ་ལོ་གིས་ད་བཙོན་ཁང་ནང་ལ་བསྡད་པའི་ལོ་རྒྱུས་ནང་ཆ་བཞག་ན་གང་ལྟར་ཁྱོན་བསྡོམས་ནས་ལོ་30་མན་ལྷག་30་ལྷག་ཙམ་ཅིག་ད་བཙོན་ཁང་ལ་བཞུགས་པ་རེད། རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་ད་སྐུ་ཞབས་འཐབ་རྩོད་བྱས་བྱས་བཙོན་ཁང་བཞུགས་ན་ག་རེ་ཟེར་ན་སྐུ་ཞབས་གཡུ་ལོ་གི་ཕྱག་དེབ་བྱས་ད་རྡ་རམ་ས་ལ་ཡོད་རེད། རྔུལ་ཆུ་ཁ་སང་རྔུལ་ཆུ་གཡུ་ལོའི་རྔུལ་ཐིགས་ས་གང་ལྟར་དེ་འདྲས་ཅིག་དེབ་ཅིག་བྲིས་ཡོད་རེད། ཤོག་ལྷེ་400་མན་ཙམ། གང་ལྟར་དེ་འདྲས་བྱས་ད་སྐུ་ཞབས་གཡུ་ལོའི་བྱས་མཛད་རྗེས་ སྐུ་ཞབས་གཡུ་ལོ་རེད། ད་ག་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པའི་ཐོག་ནས་མཛད་རྗེས་ད་ངས་བཤད་མ་ཚང་མ་ལ་མཁྱེན་གསལ་རེད། ད་ག་ད་སྐུ་ཞབས་པཎ་ཆེན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཨ་ནི་སྐུ་ཞབས་གཡུ་ལོས་ཀྱིས་ཞུས་པའི་རྒྱུ་མཚན་དེ་ནི་ད་དགོན་པའི་རིག་དངོས་འདི་གས་དེ་ནི་ཡར་རག་འདུག་དགའ་ལྡན་དགོན་པ་ལ། ད་ནང་བཞིན་ད་ལྟ་གོང་ལ་ཞུས་ཟིན་སྐུ་འབྲུག་མོ་བྱམས་པ་བློ་གྲོས་ཀྱི་ཐོག་ནས་ད་དེ་ཡིན་པ་དེ་དཔང་རྟགས་དེ་ད་སྐུ་ཞབས་གཡུ་ལོ་གི་དེབ་དེ་ནང་ལོགས་ལ་ཡ་རྗེ་རིན་པོ་ཆེ་གི་སྐུ་རུས་ཏོག་ཙམ་ཉར་ཐུབ་པ་དེ་ད་དགའ་ལྡན་དགོན་པའི་ནང་ལོགས་ལ་ཡ་ཨ་ནི་ག་སོ་བས། ཨ་ནི་ཡི་གེ་གསེར་གདུང་ཐོག་གདུང་ཐིག་དེ་ནང་ལོགས་ལ་ཡ་ད་བཞུགས་སུ་གསོལ་ཡོད་རེད། དེ་བྱས་ནས་ད་ང་ཚོ་དགའ་ལྡན་དགོན་པ་དེ་ཨ་ནི་ད་ང་རང་ཆ་བཞག་ན་ད་དེང་སང་ཞེ་པོ་དྲན་གྱི་འདུག་དགོན་པ་དངོས་འབྲེལ་དྲང་གནས་ཧ་ལས་ཡག་བཀའ་དྲིན་ཆེན་པོ། དགོན་པ་འདི་ལ་བརྟེན་བྱས་ད་ང་རང་ད་ལྟ་ཅིག་མི་རིགས་ཀྱི་ད་ཅིག་གྲོང་གསེབ་སྤུ་གུ་གནས་སྡོད་ཚུལ་དུ་དགོན་པའི་ནང་ལ་ཕྱིན་བྱས་ད་དགོན་པ་དེའི་བཀའ་དྲིན་ད་གཙོ་བོ་མི་འཇམ་མགོན་བླ་མ་ཙོང་ཁ་ཆེན་པོའི་བཀའ་དྲིན། ཨ་ནི་དགའ་ལྡན་དགོན་པའི་གི་ད་ཆགས་བསྡད་པའི་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་དང་དེ་ནི་དགའ་ལྡན་དགོན་པའི་བཀའ་དྲིན་གྱིས་ད་གང་ལྟར་ཅིག་ཧ་ལས་པའི་ད་ཅིག་དགོན་པའི་ནང་ལོགས་ལ་ཡ་ཨ་ནི་ཧ་ཅང་དྲན་གྱི་འདུག་ད་དགོན་པ། ད་ནང་བཞིན་པ་ད་རྒན་རེ་རྒན་རྒན་ཆ་བཞག་ན་རྒན་རྒྱ་མཚོ་ས་ད་དེ་དགའ་ལྡན་དགོན་པའི་དབུ་མཛད་རེད། ད་ཁོ་རང་ཨ་ནི་ཅིག་དེ་སྔོན་ད་དགའ་ལྡན་དགོན་པའི་དབུ་མཛད་བྱས་ནས་ད་ཁོ་རང་ད་དགོངས་པ་རྫོགས་ཚར་རེད། ཨ་ནི་རྒན་དམ་པ་ཡིན་ནའི་ཞེ་དྲག་དྲན་གྱི་འདུག་ད་འདི་ང་ཚོ་ངའི་དགེ་རྒན་རེད། རྒན་རྒྱ་མཚོ། གང་ལྟར་དགའ་ལྡན་དགོན་པའི་དབུ་མཛད་བྱས་ད་དེའི་གཞུག་ལ་ཨ་ནི་དབུ་མཛད་ད་རྒན་དགུང་ལོ་བགྲེས་དྲགས་ནས་ཨ་ནི་ད་དེའི་གཞུག་ལ་རྒན་འཕྲིན་ལས་རབ་རྒྱས། ད་བོད་རང་བཙན་ཡིན་པའི་སྐབས་ལ་ཨ་ནི་དགའ་ལྡན་ཚོགས་ཆེན་གྱི་ནང་ལོགས་ལ་ཡ་མདུན་གྲལ་ལ་ཡ་བརྩིས་ནས་ད་གང་ལྟར་ཞེ་པོ་ཅིག་ཡོད་རེད་ཟེར། འདོན་ཡག་དེ་ཧ་ལས་ཡག་ཡོད་རེད། རྒན་འཕྲིན་ལས་རྒྱ་མཚོ་ཁོ་རང་དབུ་མཛད་གནང་བ་རེད། ད་གང་ལྟར་འདི་འདྲ་བྱས་ནས་འདིའི་གཞུག་ལ་ད་རིམ་པས་རིམ་པས་ད་དགའ་ལྡན་ཚོགས་ཆེན་ང་ཚོ་ཚུར་རྒྱ་གར་ལ་ཚུར་སླེབས་ཚར་ནས་ད་དགའ་ལྡན་ཚོགས་ཆེན་དང་ད་མང་པོ་ཞེ་པོ་ཅིག་ཡར་བསྐྱར་གསོ་བྱས་གནང་ཐུབ་རེད། དེ་ཡིན་ན་ད་དེའི་ནང་གི་རིག་དངོས་གཙོ་བོ་དེ་གས་ད་གང་ལྟར་རྩ་མེད་ཤུལ་མེད་བཟོས་ཤོག་དེ་བྱས་ནས་ད་གང་ལྟར་ཡོད་པ་གས་ད་གསར་པ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་རིང་དངོས་གནས་བྱས་ན་ད་ཁ་སང་དགའ་ལྡན་ལྔ་མཆོད་ཡིན་དུས་ཙམ་པ་དེ་ཞུ་འདོད་རེ་བྱུང་སྟེ་ཨ་ནི་དྲ་རྒྱ་འོག་ཅིག་ཞུ་ཐུབ་མ་སོང་། ད་ཡིན་ན་ད་དེ་རིང་ཨ་ནི་ད་དེ་ཞུ་སྙིང་བྲོད་སོང་། དེ་གཅིག་གི་ག་སོ་རེད། ད་ཁོ་རང་ཚོ་གི་མཛད་རྗེས་བཞག་བཞག་པ་དེ་གས་བསྐྱར་དུ་མཁྱེན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་མཐོང་བྱས་ད་ང་རང་ཧ་གོ་བ་དེ་གས་ཅིག་འདུག་སེ་བྱས་ཁོག་པའི་ནང་ལ་ཉར་དེ་ནི་ཆོག་ས་གང་མི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་དེ་རིང་ཅིག་ད་དྲ་རྒྱ་དེ་ཡག་པོ་འདུག་ནང་ལ་ཨ་ནི་དེ་བྱས་ནས་ད་དེ་རིང་ངས་དེ་ཞུས་པ་ཡིན། དེ་འདྲ་བྱས་ནས་ད་ང་རང་དགའ་ལྡན་དགོན་པ་ལ་ཡ་ལོ་གསུམ་བསྡད་པ་དེ་རེད། ཨ་ནི་དེ་ནས་ད་87ལོ་ལ་ཡ་ཨ་ནི་ད་ལྷ་ས་ལ་ཡ་ཨ་ནི་འབྲས་སྤུངས་དགོན་པས་དབུ་ཁྲིད་པའི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་བོད་རང་བཙན་གྱི་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བྱས་གྲྭ་པ་མང་པོ་བཙོན་ཁང་བཅུག་རེད། འབྲས་སྤུངས་དགོན་པ། ད་ནང་བཞིན་པའི་87གྱི་10པའི་ཚེས་པ་1ལ་སེ་ར་དགོན་པའི་དགེ་འདུན་པས་དབུ་ཁྲིད་པའི་ད་ནི་གང་ལྟར་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཨ་ནི་འདི་བྱས་ནས་གཙུག་ལག་ཁང་གི་མདུན་ལ་སྐད་བརྒྱབ་ནས་ད་གང་ལྟར་ཨ་ནི་དགོན་པའི་སེ་ར་དགོན་པའི་དགེ་འདུན་པ་མང་པོ་ཞེ་པོ་ཅིག་བཙོན་ཁང་ལ་བཅུག་དེའི་སྐབས་ལ་ཡ་ད་ལྟ་གཙུག་ལག་ཁང་གི་དཀོན་གཉེར་རྒན་བྱམས་པ་བསྟན་འཛིན་ད་ང་རའི་འཐབ་གྲོགས་རེད། ད་གང་ལྟར་འདི་པར་དེ་གསུམ་བཅུའི་དུས་དྲན་དང་ག་ས་ག་ལ་ཡ་དེ་ཁྱབ་བསྒྲགས་རེད། ད་ཡིག་ཆ་དེ་ཚོ་བེད་སྤྱོད་ནང་མང་པོ་བཏང་བསྡད་འདུག་ཡིན་ན་ད་བེད་སྤྱོད་བཏང་འདུག་ད་ཡག་པོ་ཡིན་ན་ད་རྒན་གྱི་མཚན་དང་ལོ་རྒྱུས་དེ་མཉམ་དུ་བཀོད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ད་ངས་དེའི་སྔ་ལ་བྲིས་ཡོད་དེ། ཡིན་ན་ད་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་མི་སྒེར་པ་ག་འདྲ་ཅིག་དེ་ནས་ང་ཚོའི་ད་ཅིག་ཡག་པ་ཞིག་བྲིས་དུས་དེ་དག་སྣང་བྱེད་ཀྱི་མི་འདུག་ཞེ་དྲག་ཞེ་དྲག་ཡིན་གཅིག་མིན་གཅིག་ཆོལ་ཁའི་ཞེན་ཁོག་དང་ཨ་ནི་ལུང་ཚན་དང་ཅིག་ཨ་ནི་དེ་འདྲས་ཀྱི་ཅིག་ད་ཕ་ར་སི་ནི་དེ་འདྲས་ཀྱི་འཐབ་རྩོད་སྒང་ལ་ཡ་ཨ་ནི་རྦད་དེ་ལྟ་ཡག་རེད། ཕར་བརྒྱུད་སྐུལ་བྱེད་ཡག་རེད། ཨ་ནི་ཞེ་པོ་ཅིག་བྱས་བསྡད་འདུག་ད་གང་ལྟར་བོད་ནང་ལོགས་ཀྱི་བདེ་སྡུག་རེ་ཅིག་བྲིས་པ་ན་ད་ཉིན་མོའི་སྐར་མ་ལྟ་བུ་རེད་ཤག་བརྒྱུད་སྐུལ་ཁ་ནས་ཅིག་ལབ་བསྡད་པ་རེད་ཞེ་པོ་ཅིག་ཡིན་ན་དངོས་སུ་རང་ཅིག་ད་ང་ཚོས་ཅིག་ང་ཚོར་ཆ་བཞག་ན་ད་སྡུག་སྦྱོང་མནར་གཅོད་མྱངས་བསྡད་མཁན་ཞིག་དང་བོད་ནས་ཉམས་མྱོང་བསགས་བྱས་ཡོང་མཁན་མི་ཅིག་རེད། མཁས་པ་ཆེན་པོ་དེ་གས་མ་རེད་དེ། ཡིན་ན་ད་འཐབ་རྩོད་བྱེད་བྱས་ཡོང་མཁན་མི་ཞིག་དང་བོད་ནང་ལ་གཞིས་ལུས་རྒྱ་ཆེ་མི་མང་གིས་ད་ལྷག་པར་དུ་གྲྭ་བཞི་བཙོན་ཁང་དང་ལྷ་ས་ལ་ཡོད་པའི་གནད་ཡོད་མི་སྣ་མང་པོ་ཅིག་གིས་ང་དེ་རྒྱ་གར་ལ་ཡང་བཏང་དགོས་ཡ་དེ་ཁོང་ཚོས་ཀྱིས་ད་བོད་དོན་ལས་འགུལ་སྤེལ་ག་བཏང་སོང་། གཞན་མི་ཤོག་ང་རྒྱ་གར་ལ་ཕ་མ་སྤུན་ཀྱག་ནི་མེད། སུ་གཅིག་མེད། ད་ཡིན་ན་ཁོང་རང་ཚོ་གི་ད་གྲྭ་བཞི་བཙོན་ཁང་ནང་དང་ལྷ་ས་ལ་ང་ཚོའི་མ་ཡོང་ད་ད་ལྟ་རྒན་བྱམས་པ་བསྟན་འཛིན་རེད། མང་པོ་ཅིག་གི་གནད་ཡོད་མི་སྣ་མང་པོ་ཅིག་གིས་ད་པར་དང་ཡིག་ཆ་མང་པོ་ཞིག་ཁྱེད་རང་ངེས་པར་དུ་ད་ང་ཚོ་ཚང་མ་བཙོན་ཁང་ནང་ལ་བསྡད། ཚང་མ་བོད་ནང་བསྡད་ནས་འགྲིག་མི་འདུག་ཚང་མ་ཁག་ཅིག་རྒྱ་གར་ལ་འགྲོ་དགོས་འདུག་ཟེར་བྱས་དེ་ནས་ལས་འགན་ཞིག་བསྐུལ་བྱས་ང་རྒྱ་གར་ལ་ཡོང་བསྡད་མི་འདུག་ཁྱེད་ཚོ་ཡོང་བསྡད་མི་ཤོད་ཅིག་གིས་ང་རྒྱ་མི་ལ་ཞེད་ནས་བྲོས། ཡང་དེ་སློབ་སྦྱོང་ར་ཅིག་རག་རོགས་བྱེད་ན་བསམ་ད་ཡང་དེ་ཡོང་ནས་ཅིག་ལྟོ་གོས་འདི་ལས་དྲག་ས་ར་རག་རོགས་བྱེད་ན་བསམ་ནས་ཡོང་ཤག་རྩ་བ་ཉིད་ནས་མེད། འགན་ཞིག་བསྐུལ་བྱས་དེ་ནས་ཁོང་ཚོས་འགན་ཞིག་བསྐུལ་བྱས་ང་དེ་ཡོང་བསྡད་པ་ཡིན། འདི་ཁྱོད་ཞིབ་འགན་བསྐུར་གཞི་བཟུང་གཅིག་ཐོག་ནས་ང་རས་ད་91ནས་ད་དུས་ད་ལྟ་བར་དུ་ད་གང་ལྟར་བོད་ནང་གཞིས་ལུས་རྒྱ་ཆེ་མི་མང་གི་ད་ག་སུ་རེད། ཨ་ནི་བཏང་བཞག་པའི་ད་དཔེ་དེབ་15ལྷག་ཅིག་ད་དེ་གས་ཅིག་ཕྱོགས་སྒྲིག་བྱས་དང་དེ་གས་རྩོམ་སྒྲིག་བྱེད་ཐུབ་སོང་། ཤེས་ཡོན་གང་མེད། ད་དེ་གས་ངས་ད་ག་ཚོད་རྩོམ་བཞག་པའི་གང་མ་རེད། དེབ་རྩོམ་ཐབས་ཡོད་ན་རྩོམ་ཐབས་ སྙན་ངག་དང་ག་རེ་ཡིན་ན་འདི་གས་བོད་ནང་གི་རྒྱ་མིའི་གདུག་རྩུབ་འོག་ལ་གང་བྱུང་ཤར་འདི་གས་ཕྱོགས་སྒྲིག་བྱས་བཞག་པའི་དེབ། ཁ་སང་ང་རང་བསྡད་སའི་གཡས་གཡོན་བོད་རིགས་མཐུན་ཚོགས་ཡིན་ན་འདྲ་མང་པོ་ཅིག་ལ་ཡ་ཅིག་ཞུས་བྱས་འདི་ཕྱི་རྒྱལ་གྱི་ག་སོ་རེད། ཨོ་སི་ཀྲི་ལི་ཡ་གྲོས་ཚོགས་འཐུས་མི་ཚོ་ལ་ཡ་ཅིག་ཕུལ་ཡག་རེ་བ་ཞུས་པ་དེ་ཡག་སེ་བྱེད་མཁན་གང་ཡང་མི་འདུག་ད། གཅིག་ནས་ཨ་ནི་ད། བློ་ཕམ་ད་ཞེ་པོ་བྱུང་། ད་ཞེ་ས་གང་ཡང་མི་འདུག་པ་དེ་ནི། ཨུ་ཚུགས་རྒྱག་ས་གང་ཡང་ཡོད་མ་རེད་པ་དེ་ནི་ད། ད་ཡིན་ན་དེ་ང་བོད་ཁྲག་དང་རྔུལ་ནག་རང་ལུས་མེར་སྲེག་བཏང་བ་དེ་གས་དེ་ནི་ང་ཚོ་ད་ལྟ་དེར་སླེབས་བསྡད་དེ། ད་ནང་བཞིན་དེ་ཙམ་མ་ཡིན་པ། ཨ་མི་རི་ཀ་གཙོས་པའི་ད་གང་ལྟར། འཛམ་བུ་གླིང་གི་ས་ཕྱོགས་ག་པར་རྒྱལ་ཁབ་ནང་སླེབས་བསྡད་ན་ཡར་སྐྱབས་བཅོལ་ཞུ་བའི་སྐབས་ད་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་བདེ་སྡུག་དེ་གས་མིང་འཁྱེར་བྱས་བདེ་སྡུག་ཞུ་གི་ཡོད་རེད་ད། དེ་དེ་གཅིག་བརྗེད་པ་ཡིན་པ་ད་དེ་གཅིག་གི་སྣང་ཆུང་རེ་བཏང་ནས་ལས་རྒྱུ་འབྲས་ལས་འགྲོ་ས་རེད་པས། ཨ་ནི་སྡོང་པོ་དེ་འདྲ་བསྟན་བྱས་ཨ་ནི་སྐུ་མདུན་གྱི་ཞི་བ་ཅིག་ཞལ་རས་མདུན་ལས་མཇལ་ཁ་འགྲོ་ཐུབ་ས་རེད་པས་དེ། སྡོང་པོ་དེ་འདྲ་བསྟན་བྱས་ང་ཚོ་བོད་པ་ཡིན་ཟེར་ལབ་ཕོད་ས་རེད་པས་དེ། དེབ་དེ་ཨ་ནི་དེབ་དེ་ད་ཅིག་པར་300་ལྷག་ཙམ་ཅིག་རང་ལུས་མེར་སྲེག་བཏང་མཁན་ནས་བྱས་བྱས་ད་གང་ལྟར་བོད་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བྱས་བྱས་རིམ་པས་རིམ་པས་ས་ཆེན་པོ་རེད། ད་ནང་བཞིན་ཨ་ནི་ཁོར་ཡུག་གཏོར་བཤིག་བཏང་བཞག་པ། དགོན་པ་གཏོར་བཤིག་བཏང་བ། རིག་གནས་གསར་བརྗེ་ཆེན་མོའི་སྒང་ལ། ཨ་ནི་སྐུ་གསུང་ཐུགས་རྟེན་གཏོར་བཤིག་བཏང་བ། བླ་མ་སྤྲུལ་སྐུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པས་གཙོས་པའི་བླ་མ་སྤྲུལ་སྐུ་དམ་འཛིན་བཏང་བཞག་པ། ད་ནང་བཞིན་པ་དེ་ནས་མར་བྱས་ལོ་རབས་80་པའི་ནང་ལ་སྐད་བཤད་བརྒྱབ་བཞག་པ། ད་ནང་བཞིན་པ་ཨ་ནི་2008་ལོ་ལ་མདོ་དབུས་ཁམས་གསུམ་ནང་ལ་བྱུང་བའི་གནས་ཚུལ་བྱུང་རིམ། ད་ནང་བཞིན་པ་དེའི་སྐབས་ལ་དམར་གསོད། ད་ནང་བཞིན་པ་དེའི་སྐབས་ལ་ཡང་ཨ་ནི་རང་ལུས་མེར་སྲེག་བཏང་བཞག་པའི་བརྒྱུད་རིམ་མི་དེ་གའི་པར་ཆ་ཚང་ལོ་ད་གང་ལྟར་དེབ་དེ་ནང་ལ་བཀོད་བཞག་ད་ཡིན་ནའི་དེབ་དེ་ངས་དེ་སྔོན་མང་པོ་ངས་འབོད་སྐུལ་ཞུས་པ་ཡིན། ང་རང་ངོ་དེབ་ནང་ལ་བཀོད་བྱས་ད་ཞུ་གཏུག་ལས་འགུལ་སུས་སྤེལ་གྱི་ཡོད་པ་ཡིན་ནའི་བཀོད་བྱས་དེབ་དེ་ལེན་ག་ཡོང་རོགས་ཟེར་ངོ་དེབ་ནང་ཐེངས་མ་མང་པོ་བྲིས་པ་ཡིན། ད་ནང་བཞིན་པ་རྒྱ་མིའི་ཧ་ལམ་དེ་འདྲ་བཤད་པ་བོད་ལོ་རྒྱུས་པར་བཟོས་ཞིང་གི་གཏམ་ཉེས་ཡོད་རེད་ད། ཡིན་ན་འདི་གས་ཆ་ཚང་ལོ་ཨ་ནི་འཛམ་བུ་གླིང་མགོ་སྐོར་བཏང་བསྡད་པ་རྒྱ་མི་གིས། ད་དེ་མགོ་སྐོར་བཏང་ཡག་གི་ད་དཔེ་དེབ་འདི་ཚོ། དཔེ་དེབ་འདི་འདྲ་ད་འཛམ་བུ་གླིང་ན་རྒྱ་མི་གཞུང་ཚབ་ག་ས་ག་ནས་བཀྲམ་བསྡད་པ་བརྙན་ཐུང་དང་དེ་འདྲ། ད་ངས་ཅིག་ཕྱོགས་སྒྲིག་བྱས་བཞག་པའི་དེབ་དེ། པར་དེ་གས་ངས་རི་མོ་བྲིས་བཞག་ནི་མེད། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ནང་གི་ད་ང་ཚོ་དེབ་དཔེ་དེབ་དེ་པར་དེ་གས་ཚུར་བཏང་ཡག་དེ་གས་དེབ་སྒྲིག་བྱས། འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་རྒྱལ་སྤྱིའི་དབུ་ཁྲིད་ཁག་ལ་བཀྲམ་རོགས་བྱས་ན་བསམ་བྱས། ཁོ་ཚོས་རེ་བ་དེ་བརྒྱབ་བྱས་པར་དེ་གས་ཚུར་བཏང་ཡག་རེད་ད། སྲོག་འབེན་ལ་བཙུགས་ནས་པར་རྒྱག་མཁན་གྱི་སྲོག་འབེན་ལ་བཙུགས། པར་བཏང་མཁན་གྱི་སྲོག་འབེན་ལ་བཙུགས། པར་དེ་གས་ནང་ཆ་བཞག་ན། ད། མདོ་དབུས་ཁམས་གསུམ་ནང་ལ་ཐབས་སྐྱོ་ག་འདྲ་བྱུང་། ཁམས། ཨ་མདོ། ད་བོད་རྒྱལ་ས་ལྷ་ས་ནས་གཙོས་པའི། རྒྱུ་མ་བླུགས་བྱས་ད་མེ་མདའ་བརྒྱབ་ནས་བསད་བཞག་དེ་གས་ད་འདི་རྒྱང་ཤེལ་ཡོད་མེ་མདའ་དེ་ག་གཞུས་ནས། བྱུང་འདུག་ད་པར་དེ་གས་ད་འདི་ངས་དེབ་དེ་ནང་བླུགས་བཞག་ཡོད་དེ། འདི་བྱས་ན་ད་གང་ལྟར་རང་ལུས་མེར་སྲེག་བཏང་མཁན་བརྒྱ་དེ་དཔའ་བོ་རྒྱལ་གཅེས་དཔའ་བོ་160་ལྷག་ཙམ་གྱི་པར་རིས་ཆ་ཚང་དེབ་དེ་ནང་བསྒྲིགས་བཞག་ཡོད། ད་ག་སེ་ཤོག་གུ་སྟོང་པ་ཤོག་གུ་གཅིག་གཉིས་རེ་ཞིག་ང་ཚོ་ཉམས་མྱོང་བསགས་ག་འགྲོ་གི་ཡོད་ཆེ་ཆེ་ལབ་ནས་འདི་ལ་ད་ཟེར་བ་ཉམས་མྱོང་བསགས་སའི་སྡིངས་ཆ་འདི་ཚོ་མ་རེད། སྡིངས་ཆ་འདི་ག་རེ་ཟེར་ན་བོད་ནང་གཞིས་ལུས་རྒྱ་ཆེ་མི་མང་གི་བདེ་སྡུག་ཞུ་སའི་ཨ་ནི་ཞུ་ག་འགྲོ་གི་ཡོད་རེད། འདི་ཞུ་ག་འགྲོ་དུས་ཙམ་པ་འདི་སྡུག་བསྔལ་ཧ་གོ་མཁན་གྱི་མི་ཞིག་དང་འདི་གི་སྡུག་བསྔལ་གྱི་ཡིག་ཆ་བོད་ནས་ཚུར་བཏང་བཞག་པ་འདི་གས་ད་འདི་ང་ཚོས་སྤྲད་དགོས་ཀྱི་རེད་དེ་ནི། ཨ་ཕི་གས་སུས་ཁ་བཏགས་ཆོག་ཐུགས་རྗེ་ཆེ་མར་ལོག་ཡོང་ན། ཨ་ནི་ཆུ་ལེན་ག་ཕྱིན་ནས་བན་སྟོང་པ་ལོག་ད་ཁས་གས་མི་འདུག་པ་དེ་ད། ཨ་ནི་ཅིག་ཉམས་མྱོང་བསགས་ས་གས་མ་རེད་ད། ཉམས་མྱོང་བསགས་ས་འདྲ་མ་འདྲ་ཡོད་རེད་ད། འདི་བདེ་སྡུག་ཞུ་ག་འགྲོ་དུས་ཙམ་པ་སྡུག་བསྔལ་ཞུ་ག་འགྲོ་དུས་ཙམ་པ་ད། ཅིག་དངོས་འབྲེལ་དྲང་བདེན་ཉན་དེ་མི་དེ་ཡར་ཁྲིད་འགྲོ་དགོས་པ་ད། ཨ་ནི་ཞིབ་ཆ་འདུག་ཚོད་ཡར་ཆ་ཚང་འཁྱེར་བྱས། དེ་ཡིན་དུས་ཙམ་པ་ངས་ད་སི་ཅིག་ཨ་ནི་སྒྲིག་བཞག་པ་ཡང་གས་མེད་དེབ་དེ། དེ་ཡིན་དུས་ཙམ་པ་ད་དེབ་དེ་ད་ལྟ་བསྡད་ཡོད། དེབ་འདི་རེད། ད་དེ་གཟིགས་དང་ད། ད་དུས་ཚོད་རེད། དེབ་དེ་ནང་འདི་གས་བསྒྲིགས་ཤོག་རེད། ད་འདི་གས་རེད། བོད་ནང་ལ་ཤིང་ནགས་གཅོད་འབྲེག་བྱས་བཞག་འདི་གས། འདི་དཔང་རྟགས་རེད། ད་ནས་ཤིང་ད། 2008་ལོ་ལ་ཡ་ད་ཨ་མདོ། རྔ་བ་རེད། ད་ནས་ཤིང་གཅན་ཚ་རེད། ཆབ་རྒྱ་རེད། རེབ་གོང་རེད། འདི་གས་ནང་ལོགས་ལ་ཡ་ཨ་ནི་དམར་གསོད་བཏང་བཞག་པའི་གི་ད་གང་ལྟར། པར་འདི་གས་ཆ་ཚང་ངས་དེའི་ནང་ལོགས་ལ་ཡ་བསྒྲིགས་བཞག་ཡོད། གལ་ཆེན་པོ་ཆེ་ཆེ་བསྒྲིགས་བཞག་ཡོད། འདི་གས་ཆ་ཚང་ལོ་ད་གང་ལྟར་མདོ་དབུས་ཁམས་གསུམ་ནང་ད་འདི་གས་ཚང་མ་ལོ་དེ། ཕི་གི་པར་བཀབ་ད་ང་ལ་དངུལ་གྱི་ཆ་རྐྱེན་མ་བཏང་ད་ཚོན་ཁྲ་སྟོན་ཡག་རག་མ་སོང་མི་ཤོག་འདི་གས་ཆ་ཚང་ལོ་ད་གང་ལྟར་ཕི་གི་བོད་ནང་ལོགས་ལ་ཡ་དམར་གསོད་བཏང་བཞག་ད་འདི་ཚོ་རེད། དེ་པར་འདི་གས་ད་རྒྱུ་མ་སྟོན་བཞག་འདི་2008་ལོ་ལ་དམར་གསོད་བཏང་བཞག་པར་རེད། ད་ནས་ཤེས་པ་ད་ངས་ད་ལྟ་འདི་གས་རང་ལུས་མེར་སྲེག་བཏང་མཁན་འདི་གས་ད་པར་འདི་ན་མར་བསྒྲིགས་བཞག་ཡོད། ཨ་མདོ་རྔ་བ་ཀིརྟི་དགོན་པའི་སྐུ་ཞབས་བཀྲ་བྷེ་ནས་ཆབ་ཆུ་ལ་འགོ་བཙུགས་བྱས་ད་གང་ལྟར་ཨ་ནི་ འདི་གས་དེ་ནས་འགོ་བཙུགས་བྱས་ད་གང་ལྟར། འདི་གས་ཆ་ཚང་ལོ་ད་གང་ལྟར་རང་ལུས་མེར་སྲེག་བཏང་མཁན་འདི་གས་ཆ་ཚང་པར་འདི་ན་བསྒྲིགས་ཤག་ངས་ལོ་རྒྱུས་བྲིས་མེད། ངས་ལོ་རྒྱུས་འཛམ་གླིང་འདི་དམྱལ་བ་ས་ཧེལ་ཨར་བྲིས་བྱས་ད་གང་ལྟར་རྒྱལ་ཁབ་30་ཐམ་པའི་ནང་ལ་ང་སྐད་བཏང་སོང་། ད་ང་གཏམ་སྙན་གྲགས་ཡོང་དགོས་ཡ་གལ་ཡོད་མ་རེད། ང་གྲྭ་པ་ཞིག་དགོས་ཡ་གལ་མི་འདུག་ང་ལ་དགོས་ཡ་ག་རེ་ཟེར་ན་བོད་ནང་གཞིས་ལུས་རྒྱ་ཆེ་མི་མང་དེ་ང་ཚོ་དེ་གིན་ཚང་མ་ལོག་གི་ཡིན་ཁྱེད་ཅེས་ད་དེ་གས་ཡི་གེ་སྤྲད་ཐུབ་ཅིག་དགོས་འདུག་དེ་དཔང་རྟགས་རེད་བ། ད་དེ་དེ་ཆ་ནས་ངས་དེབ་དེ་ང་ཚོའི་སླད་ནས་ཨོ་སི་ཀྲི་ལི་ཡ་སྲིད་བློན་སྐོ་མོ་རི་སན་ལ་ཕུལ་ཡིན། ཕྱི་སྲིད་ལས་ཁུངས་ལ་ཕུལ་ཡིན། ཕུལ་ནས་ཁོ་རང་གཉིས་ཀྱིས་སྐོ་མོ་རི་སན་གྱི་སྲིད་བློན་སྐོ་མོ་རི་སན་ཁོ་རང་རང་གི་ལས་ཤོག་དང་ཁོ་རང་རང་གི་མཚན་རྟགས་བརྒྱབ་རྗེས་ང་ལ་ཡི་གེ་སླེབས་བྱས་ད་ལྟ་དེ་ཉར་བསྡད་ཡོད། ད་ནང་བཞིན་ཕྱི་སྲིད་ལས་ཁུངས་ནས་སླེབས་བསྡད་པའི་ཡི་གེ་དེ་ཉར་བསྡད་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཨོ་སི་ཁྲུ་ལི་ཡ་ནང་སླེབས་བསྡད་པའི་བོད་མི་ཡོངས་རྫོགས་ལ་དེབ་དེ་ནང་འབྲེལ་བ་ཡོད་ད། བྱས་ཙང་ང་ག་གེ་མ་འཇོན་ཡིན་བྱུང་གི་མེད། ཉམ་ཆུང་ཅིག་ཡིན་གྲྭ་པ། ག་གེ་ཆོས་གོས་བྱས་ནས་ཡིན་ཡ་བྱས་ན་ང་སྤྲུལ་ནས་མ་ཐེབས་ཡོད་ཙང་ཡིན་ན་ང་ཆོས། ས་ཆ་དེ་རང་བཙན་ཐོབ་ཡ་དང་མདོ་དབུས་ཁམས་གསུམ་མི་མང་བཙོན་ཁང་ནས་མར་གློད་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་དེ་འདི་ངའི་དམིགས་ཡུལ་དེ་ཡིན། འདི་མ་བྱུང་ན་ང་ཚོ་འདི་ནས་ཆོས་སྒོ་གཅིག་ཡར་ཁྲིད་ན་ང་ཚོ་སྐྱིད་པ་བྱུང་མ་རེད་དེ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་ཚོས་ཞེན་ཁོག་བྱས་ནས་དུག་ཆུ་བཏུང་པ་དང་ཁྱད་པར་གང་ཡང་མི་འདུག་བ་དེ་ནི། བྱས་ཙང་དེ་ཡིན་དུས་ཙམ་པ་དེའི་དེབ་དེ་མདོ་དབུས་ཁམས་གསུམ་གྱི་གཞིས་ལུས་རྒྱ་ཆེ་མི་མང་བོད་ཀྱི་ལོ་རྒྱུས་ཐོག་བྲིས་ཤག་ངས་དེབ་དེ་བྲིས་ཤེས་མི་ཤེས་ཅིག་ང་འདི་ཅིག་ཆོས་པ་བྱེ་བྲག་ཅིག་གི་དེབ་བྲིས་ཤག་མིན། བྱས་ཙང་འདི་ཁྱེད་རང་ཚོས་མཁྱེན་དགོས་རེད། ཚང་མ་ལོག་མཁྱེན་དགོས་རེད་ལ། ཨ་ནི་ད་ད་དུང་དེབ་ཁ་ཤས་ཅིག་ལྷག་འདུག་ཁ་སང་ནི་ཨ་ནི་ང་དེབ་དེ་ཁས་ཆེ་ཆེ་མི་སིད་ནི་བོད་རིགས་མཐུན་ཚོགས་ཚོགས་གཙོ་དང་ཨ་ནི་ད་ད་ནང་བཞིན་པ་ཕ་གིའི་དོན་གཅོད་ལ་ཡ་ཏིས་འབོད་སྐུལ་ཞུས་བྱས་དེ་ནི་ཁོ་ཚོས་བཀྲམ་རོགས་བྱེད་དགོས་ཟེར་འདུག་ད་ད་དུང་ད་ཅི་ལྟ་དུས་ཙམ་པ་ཡང་བསྐྱར་དེ་ནང་ལ་30་ལྷག་ཙམ་ཞིག་ལྷག་བསྡད་འདུག་ད་འདི་ཉར་བསྡད་ན་ཆོག་ས་གང་ཡང་མི་འདུག་གང་མགྱོགས་ཨོ་སི་ཀྲི་ལི་ཡ་གྲོས་ཚོགས་འཐུས་མི་དེ་ཚོ་ལ་ཡ་གང་མགྱོགས་མགྱོགས་ཅིག་ཕུལ་ཐུབ་རོགས་བྱས་ན་བསམ་བྱས་ད་སྐོམ་པ་ཆུ་འདོད་དག་རེ་བ་རེ་བརྒྱབ་བྱས་བསྡད་ཡོད། འདི་ཕུལ་ཐུབ་སོང་ན་ཨ་ནི་ངས་ད་ཅིག་དེབ་དེ་ཕ་ནས་ཚུར་དེབ་200་ལྷག་ཙམ་ཅིག་ཨ་ནི་འཁྱེར་ཡོང་པ་རེད། ང་རས་དེ་དེབ་དེ་པར་རྒྱག་ཐོག་ལས་ཨ་ནི་དཀའ་ངལ་མང་པོ་འཕྲད་སོང་། ད་ཚུར་འཁྱེར་ཡག་ཐོག་ལས་འབུམ་1་ལྷག་ཙམ་ཅིག་འགྲོ་སོང་འགྲོ་སོང་། དེབ་དེ་ཚུར་འཁྱེར་ཡག་ཐོག་ད་ག་ལ་གང་འཚམ་ཅིག་ནི་ང་རའི་ངོས་ནས་གང་ཐུབ་ཅི་ཐུབ་བཀྲམ་པ་ཡིན། ང་རའི་ངོས་ནས་ཨོ་སི་ཀྲི་ལི་ཡ་གྲོས་ཚོགས་འཐུས་མི་10་ལྷག་ཙམ་ཅིག་ལ་ཡང་ཨ་ནི་བཀྲམ་པ་ཡིན། ཨ་ནི་ཕྱི་སྲིད་ལས་ཁུངས་རེད། ཨ་ནི་མདོ་བ་དཔེ་མཛོད་ཁང་རེད། ཨ་ཡིན་ནའི་ང་འདི་ལས་ལྷག་ང་ནུས་པ་བཏོན་ཐུབ་ཡ་མི་འདུག་ང་ལ་རྒྱབ་སྐྱོར་དགོས་ཀྱི་འདུག་བ། དེ་ནི་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་རའི་ངོས་ནས་གང་ཐུབ་ཅི་ཐུབ་ཞུས། ད་ད་རིང་གཙོ་བོ་དེ་དེ་མིན་ན་དེ་ཞོར་འཕྲོས་ཞུས་བཞག་ཡིན། ཨ་ནི་དེ་ཡིན་དུས་ཙམ་པ་དེ་ནི་ཁ་སང་ཅིག་ཞུ་དགོས་བསམ་སྟེ་ཡིན་ན་ད་ནང་ལ་ཅིག་ཝའི་ཕའི་གི་དེ་ཅིག་གི་མཐུན་རྐྱེན་དེ་ཅིག་ཁ་སང་དྲ་རྒྱ་དེ་ཡག་པོ་མེད་པ་བྱས་ཨ་ནི་བཤད་ཐུབ་མ་སོང་། དེ་འདྲ་ཡིན་དུས་ཙམ་པ་ད་རིང་ཨ་ནི་ང་རའི་ངོས་ནས་ད་ཅིག་དྲ་རྒྱ་དེ་ཏོག་ཙམ་ཡག་པོ་རེ་ཞིག་འདུག་ཨ་ནི་དེ་བཤད་བཞག་པ་ཡིན། དེ་འདྲ་ཡིན་དུས་ཙམ་པ་ཚང་མ་ལོག་གི་ད་དེ་ཅིག་ཡང་བསྐྱར་ཅིག་ཨོ་སི་ཀྲི་ལི་ཡ་ནང་བོད་རིགས་མཐུན་ཚོགས་རེད། ཕ་གིའི་ཞུ་གཏུག་རྒྱ་གར་དེ་ཉིད་དེ་རྒྱ་ལ་ཡ་ད་ད་ལྟ་དེ་དེབ་ལྷག་མ་30་ཅིག་དེ་ཅིག་ཕ་གིའི་གྲོས་ཚོགས་འཐུས་མི་ཚོ་ལ་ཡ་སྤྲད་ཐུབ་ནས་བོད་ནང་གཞིས་ལུས་རྒྱལ་སྤྱིའི་མི་མང་གི་མངོན་འདོད་ཀྱི་རེ་བ་ངོ་མ་དེ་ང་ཚོས་སྒྲུབ་པ་རེད། ཁྱེད་རང་ཚོས་ཆེན་མོ་དེ་ཉན་བསྡད་ཟས་བཅུད་ཤོག་འཐུང་བཅུད་ཤོག་བཟོས་ཤོག་དེ་ང་འཇོན་པོ་ཁུལ་མེད། ཡིན་ན་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་2008་ལོ་ལ་ཡ་ང་ཚོ་ཡི་གེ་རྡ་རམ་ས་ལ་ལས་འགུལ་སྤེལ་བསྡད་པའི་སྐབས་ལ་ཡ་ད་ད་ལྟ་ག་ས་རྩོམ་པ་པོའི་མཐུན་ཚོགས་ཀྱི་དེ་ལྔ་པ་ག་འདྲ་ག་འདྲ་ཆོས་གྲགས་ད་ག་འདྲ་རྩོམ་པ་པོའི་ག་རེ་མཐུན་ཚོགས་ཚོགས་གཙོ་དེ་ཁོ་རང་སྐབས་དེ་དུས་ཁོ་རང་གིས་ང་ཚོ་མཉམ་དུ་ལས་ཀའི་ལས་འགུལ་མང་པོ་སྤེལ་རེད། ད་དེ་དུས་པར་ཞེ་པོ་ཞིག་བཏང་གི་འདུག་བོད་ནས་ཚུར་དྲ་ཐོག་ག་ས་དེ་རྒྱ་ཆ་ཚང་ལོ་དེ་ནི་ཁོ་རང་གིས་ང་ལ་མང་པོ་ཞིག་སྤྲད་སོང་། དངོས་གནས་ཁོ་རང་གི་ཐོག་ནས་ཁོ་རང་དུ་བ་རྩོམ་པ་པོའི་མཐུན་ཚོགས་དང་འབྲེལ་བའི་ཚོགས་འདུ་གྲོལ་བའི་སྐབས་ལ་དེབ་སྐབས་དེ་དུས་དེབ་པར་དེབ་དེ་ཁོ་རང་ཕོ་རྩོམ་པ་པོའི་མཐུན་ཚོགས་ཀྱི་རྩོམ་པ་པོ་ཚོ་ལ་ཁག་ཅིག་སྤྲད་ནས་དགོས་ཡོད་ཟེར་ཏེ་ཁོ་རང་གིས་དཔེ་ཡག་པོ་གནང་སོང་། དེ་དངོས་ཡོད་གནས་ཚུལ་ག་རེ་བྱུང་བ་དེ་བཤད་འོ་དེ་དེ་ཞུ་ལ་ཁོ་རང་གྲོངས་པ་རེད། ད་དེ་འདྲ་བྱས་ན་ད་ག་འདྲ་ད་ལྟ་དེབ་དེ་ལྷག་བསྡད་དེ་མ་འོངས་པ་ལ་ཡ་དེ་ད་ཅིག་དེ་ཨོ་སི་ཀྲི་ལི་ཡ་ད་བོད་རིགས་མཐུན་ཚོགས་ནང་དོན་གཅོད་ནང་དེ་ཆ་ཚང་ཅིག་ཐོག་ནས་ཕུལ་ཅིག་གྲོས་ཚོགས་འཐུས་མི་ཚོ་ལ་ཡ་ཁྱེད་རང་ཚོ་ཕུལ་ཡག་དེ་བྱས་ནས་ང་རང་ཚོ་དེ་མིང་དེ་ཁྱེར་བྱས་ཡོང་པའི་ཡོང་གོ་ཆོད་པ་རེད། གཞན་མི་ཤོག་ཅིག་གིས་ད་ང་ཚོ་འདི་ཅིག་སྤྲད་མ་ཐུབ་ན་ཨ་ནི་ང་ད་བློ་ཕམ་ནས་གས་ཕམ་ཡག་གས་ཡོད་མ་རེད། ང་མི་སྒེར་པ་ཅིག་རེད། བོད་ནང་གཞིས་ལུས་རྒྱ་ཆེ་མི་མང་ལ་ང་ཚོས་ལ་དེང་མ་རེད་ད་དེ། བྱས་ཙང་ཚང་མ་ལོ་དགོངས་པ་ཡག་པོ་བཞེས། བྱེད་ཐུབ་པ་དེ་བྱེད་ཐུབ་ན་ཡག་པོ་འདུག་བ། འདི་བས་ཡིན་གཅིག་མིན་གཅིག་ཕེ་སོགས་པའི་རྒྱ་གར་དང་མི་དྲག་རྒྱ་གར་དགོས་ལས་དགོས་མ་དེབ་དེ་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི་ཚོའི་ཕྱག་ལ་ཕུལ་ཡག་དེ་རེད་དེ། བྱས་ཙང་ཁོ་ཚོས་བོད་ནས་མདོ་དབུས་ཁམས་གསུམ་ནང་མི་སྐྱེ་སོགས་འབེན་ལ་བཙུགས་བྱས་དེབ་དེ་བཏང་དགོས་ཡ་དེ་ཁོ་ཚོར་སྤྲད་རོགས་བྱས་ན་བསམ་བཏང་མ་རེད་མི་ཤོག་ཅིག་གཞན་དག་གས་རེ་བ་གས་མ་རེད་དེ། བྱས་ཙང་འདི་གས་མཚམས་ལ་བཞག་རྗེས་ཨ་ནི་ད་ད་རིང་ངས་སྐད་ཆ་བཤད་ཡག་དེ་ཨ་ནི་ད་དེ་འདྲས་ཅིག་མཇུག་བསྡུ་གི་ཡིན། དེ་འདྲས་ཡིན་དུས་ཙམ་པ་བསྐྱར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆེན་པོ་མཆོག་དང་ཨ་ནི་སྐུ་ཞབས་འབྲུག་མོ་བྱམས་པ་བློ་གྲོས་ད་ནས་བཞིན་དགའ་ལྡན་སྐུ་ཞབས་གཡུ་ལོ་ཟླ་བ་ཚེ་རིང་ བཅས་ཀྱི་ཨ་ནི་ད་ད་ལྟ་ངས་གང་ད་དེ་དགའ་ལྡན་དགོན་པ་དང་ཨ་ནི་དགའ་ལྡན་ཁ་སང་ལྔ་མཆོད་དང་འབྲེལ་བ་ཡོད་དེ་ཡོད་དུས་ཙམ་པ་ཨ་ནི་ཁོང་རྣམ་པ་གསུམ་གྱིས་ད་ད་ལྟ་ཅིག་རླབས་ཆེན་གྱི་མཛད་རྗེས་འདི་བསྐྱར་དུ་མི་མང་ལ་ངོ་སྤྲོད་དང་སྦྲགས་ཨ་ནི་འདི་ཞོར་ལ་ཡ་ད་གང་ལྟར་འདི་བོད་པའི་བདེ་སྡུག་ཆགས་ཡོད་རེད། ཨ་ནི་འདི་ཞོར་འཕྲོས་འདི་འདྲ་ཞུས་པ་ཡིན། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ཨ་ད་རིང་འདིར་ངོ་དེབ་གསན་གཟིགས་གནང་ག་ཕེབས་མཁན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཆེ་ཆེ། ཨ་ནི་ཨོ་སི་ཀྲི་ལི་ཡ་གྲོང་ཁྱེར་ནིའུ་ཁ་སལ་ན་ཡོད་པའི་ཨ་ནི་བཙོན་ཁང་གྲོང་གསེབ་པའི་སྤུ་གུ་སྣབས་རྩི་ར་ཨ་ནི་གྲྭ་པ་ཉམ་ཆུང་ངས་ཨ་ནི་ཚང་མ་ལོག་ལ་ཡ་གསན་གཟིགས་གནང་ག་ཕེབས་འདི་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ད་ཨ་ནི་ཅིག་ཚང་མ་ལོག་གི་ད་རྡོག་རྩ་གཅིག་སྒྲིལ་ཅིག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་དེའི་རིང་ལ་ད་ང་རང་ཚོ་གི་བོད་ཀྱི་བདེ་སྡུག་སེལ་བ་དང་ད་བོད་ནང་ལ་དཀའ་ངལ་མང་པོ་འདུག་བ། ད་ད་ལྟ་ཁ་སང་ཉེ་དུས་མཐོང་སོང་དྲ་རྒྱའི་ཐོག་ལ། ཨ་མདོ་མི་གའི་རེབ་གོང་ར་ཅིག་ནང་ལ་སློབ་གྲྭ་ཅིག་ནང་ལ་རྒྱ་མིའི་སྤུ་གུ་གང་རྒྱ་མིའི་དགེ་རྒན་ཅིག་གི་སྤུ་གུ་གང་འདྲ་བདེ་ཐང་བཏང་གི་འདུག་ཤ་ཚ་ར་བ་དེ་གའི་དེ་ནང་ལ་སྤུ་གུ་ཅིག་བསད་འདུག་བ། དེ་ནང་ད་ལྟ་འགྲེལ་བཤད་རྒྱག་མཁན་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤུ་གུ་དེ་ཨིན་ཇིའི་ཐོག་ལ་འགྲེལ་བཤད་རྒྱབ་པའི་སྐབས་ང་ཨིན་ཇི་ཞེ་པོ་དེ་ཤེས་ཀྱི་མེད་དེ་ཁོ་རང་འགྲེལ་བཤད་ག་རེ་རྒྱབ་པ་དེ་ཆ་ཚང་ཧ་གོ་གི་འདུག་སྙིང་རྗེ་མ་རེད་དེ་གའི་ཆ་ཚང་ལོ། ང་རང་ཚོ་ཤ་ཁྲག་གཅིག་པའི་མི་རིགས་དང་དེ་གས། ད་ག་འདྲས་ཉེས་རྡུང་བཏང་འདུག་སློབ་གྲྭའི་ནང་ལ། དེ་དེ་བཞིན་བྱས་ནས་ད་དེ་ལོ་འདིའི་ནང་ལ་དགོན་པ་ག་ཚོད་གཏོར་སོང་། ཁོ་ཚོའི་ཆུ་མཛོད་རྒྱག་ཡག་དང་ཁོ་ཚོའི་གི་ཨ་ནི་ག་སོ་རེད། ཚོང་གི་ཁེ་ཕན་ཆེད་དུ། ཁམས་དང་ཨ་མདོ་ས་ཁུལ་དུ་ན་དགོན་པ་ག་ཚོད་གཏོར་སོང་། བྱས་ཙང་ད་འདིའི་མི་དེ་གས་ཀྱི་པད་མ་བཙུགས་རྒྱུ་བཙུགས་ཀྱི་བཙུགས་ཀྱི་མི་འདུག་རྒྱ་མི་དཔོན་པོའི་དུས་ལ། དེ་འདྲས་སྲུང་སྐྱོབ་བྱེད་བསྡད་ཡ་རེད་ད། བོད་སྲུང་སྐྱོབ་བྱེད་མཁན་ངོ་མ་དེ་བོད་ནང་གཞིས་ལུས་རྒྱ་ཆེ་མི་མང་ཕ་གིའི་ས་ཆའི་སྒང་ལ་བསྡད་བསྡད་པ་དེ་སྲུང་སྐྱོབ་བྱེད་མཁན་ངོ་མ་དེ་ད་ཁོང་ཚོ་ཆགས་བསྡད་ཡོད་རེད་ད། ང་ཚོ་དེ་ད་ག་གར་འདྲ་བོ་ཆགས་བསྡད་ད་ཏུ་ཏུ་དེ་སོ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 འི་བྱེད་སྟངས་ལ་གཅིག་སྡུད་དང་དེ་འདྲའི་དུས་ཚོད་ལ། ད་ལྟ་ང་ཚོ་བོད་མ་ཤོར་བར་བསྡད་བསྡད་པ་དེ་བོད་ནང་གཞིས་ལུས་རྒྱ་ཆེ་མི་མང་གི་ཨ་ནི་རླབས་ཆེན་གྱི་བྱས་རྗེས་རླབས་ཆེན་གྱི་ས་ཆ་ཕ་གི་ནང་བསྡད་བྱས་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ལྷག་དེ་མི་ཤོར་ཅིག་ང་ཚོ་ཚང་མ་ལོ་དེ་སྐད་ཆ་གྲོལ་ཡོད་མིན་པ་ད། ང་རང་ཅི་འདྲ་གྲོལ་མེད་ད། ང་རྒྱ་མིར་ཤེས་མི་ད་ད་འདི་ལྟར་ལས་འགུལ་སྤེལ་བསྡད་པ་དེ་དེབ་15་རེད། དེ་སྔོན་རྡ་རམ་ས་ལ་ཡ་ཁ་པར་མང་པོ་བཏང་ཅིག་བའི་ལས་འགུལ་སྤེལ་ད་ལྟ་བསྡད་ཡོད་ཡ་དེ་དེབ་དེ་གའི་ཨིན་ཇིའི་ཐོག་ལ་གང་བསྒྱུར་ཅིག་བཀྲམ་བསྒྱུར་ཐུབ་ཡ་ད་ཨ་ནི་ཅིག་འདིའི་གི་པར་སྐྲུན་བྱེད་ཡ་ཅིག་བལྟས་ཚེ་བྱེད་ཐུབ་རོགས་བྱེད་ཟེར་བསྡད་ཡོང་པ་ཡིན། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ལྟ་བོད་ཤོར་བྱས། བོད་མ་ཤོར་ཏེ་ས་ཆ་མ་ཤོར་བྱས་བསྡད་ཐུབ་ཡ་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གིས་ཨ་ནི་ག་ཚོད་རེད་ཕ་གི་ས་ཆ་འདི་སྒང་ལ་བསྡད་ཐུབ་པ་དེ་བྱུང་འདུག་རེད་མི་ཤེས། གཞན་ད་ང་ཚོ་བཙན་མེད་ཤུལ་མེད་འགྲོ་སོང་བ་དེ་ནི་བྱས་ཙང་ད་ཁོང་ཚོ་གི་རེ་བ་དང་ཁོང་ཚོའི་མངོན་འདོད་དང་ཁོང་ཚོ་གི་ད་ག་རེ་ཡིན་པ་དེ་ང་ཚོས་དེ་འགན་འཁྱེར་དགོས་པ་ད་སྙིང་རྗེ་རོ་དེ་གས། བྱས་ཙང་ངས་ད་ཁ་སང་ང་རང་ཚོ་ཞེན་ཁོག་བྱེད་ཡ་ཡིན་ན་ཞེན་ཁོག་དེ་བྱེད་དགོས་འདུག་པ་དེ་ནི། དེ་གས་མིང་ཁྱེར་བྱས་དེ་སླེབས་ཚེ་ཞེན་ཁོག་བྱེད་ཡ་ནི་དེ་བྱེད་དགོས་འདུག་པ་དེ་ནི། ཤ་ཚ་བྱེད་ཡ་ནི་དེ་གས་བྱེད་དགོས་འདུག་པ་དེ་ནི། བྱས་ནི་འགྲིག་པ་རེད་ད། ལས་འགུལ་སྤེལ་ཡ་ནི་དེ་གས་སྤེལ་དགོས་འདུག་ད་དེ་གས་ཁྱེད་མི་ག་རྒྱ་མི་གཞུང་ཚོགས་ཁང་འདྲ་འགྲོ་དགོས་རེད་པར་དེ་གས་ཁྱེར་བྱས་ད། ང་ཚོའི་མི་སྤུ་གུ་བསད་སོང་སྤུ་གུ་གཏོར་སོང་ད། དགོན་པ་གཏོར་སོང་བྱས་བྱས་ད་མདོ་དབུས་ཁམས་གསུམ་ན་བྱུང་བའི་གནས་ཚུལ་གྱི་པར་ཁྱེར་བྱས། རྗེས་ལུས་བྱས་ནས་བྱས་ང་ཚོ་མི་འཛམ་བུ་གླིང་ནང་ལ་ཡོད་དེ་བོད་པ་དེ་གས་ཚང་མ་ལོག་འགྲོ་དགོས་རེད་པར་དེ་ཁྱེར་བྱས་མི་གས། ཁོ་ཚོས་ཁྱེད་ཕ་གིར་སྐྱབས་བཅོལ་ཞུ་ཡག་དེ་བྱས་ཨ་ནི་འགན་འཁྱེར་མ་བྱས་ལས་རྒྱུ་འབྲས་འགྲུབ་མ་རེད་ད་དེ། བྱས་ཙང་ང་དེ་ཞུ་དགོས་ཡག་དེ་ཨ་ནི་ང་ར་ཟེར་ན་ང་བོད་ནང་གཞིས་ལུས་རྒྱ་ཆེ་མི་མང་གི་འགན་ཞིག་ཁུར་བྱས་ཚུར་བཏང་ཡོད་ཙང་ཨ་ངས་ཞུ་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཚང་མ་ལོག་ལ་ཡ་ཨ་ནི་ད་རེས་སིད་སི་ནང་བསྐྱར་ཐུགས་རྗེ་ཆེ་ཞུ་ཡོད། ཐུགས་རྗེ་ཆེ།